ཨོ་བཀྲ་ཤིས་བདེ་ལེགས་མི་མང་། སོ་ན། ད་ཐ་མ་ཐ་ཤུ་དེ་ལ་ད་བལ་ཡུལ་གྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཆོས་འབྱོར་གླིང་ལ་ཨ་ནི་འོས་བླུག་ཡ་གི་གོ་སྐབས་ཅིག་གང་ད་དབུས་འོས་བསྡུ་འགན་འཛིན་གྱིས་ད་སྤྲད་པ་རེད་ལབ་ཀྱི་འདུག་ཨ། ཨ་ནི་སྤྲད་པ་དེ་སྒང་ལ་ད་ལྟ་ཁ་ཤས་ཀྱིས་breaking news འདྲ་བོ་བཟོ་གི་འདུག་ཨ། ད་དེ་ག་འདྲ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་ག་ལབ་དགོས་རེད། ག་ལབ་དགོས་རེད། ད་གཡང་ཡག་གི་ལས་ཀ་དེ་འདྲ་རྐྱང་རྐྱང་མང་པོ་ཅིག་བྱས་ཡོང་དུས་སྒང་ལ་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དྲང་པོ་དྲང་བཞག་གི་སྒང་ལ་བཤད་བཤད་ཉིད་ཀྱི་ཐང་ཆད་འགྲོ་གི་འདུག་ར། ཡིན་ནའི། ང་ཚོ་གི་དྲང་པོ་དེ་ལ་justice རག་གི་འདུག་པས་ལབ་ན་ང་ཚོ་ལ་justice ཁྱོན་ནས་རག་གི་མི་འདུག་དེ་མ་གོ་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཡང་ངན་མང་པོ་རག་གི་འདུག་ད་དེ་དེ་ག་འདྲ་རེད་ལབ་པ་ཡིན་ན་དང་པོ། ག་རེ་ཟ་དེ། བསོད་ནམས་སྟོབས་རྒྱལ་ཧོབ་ཕློཊ་གི་ག་རེ་ཟ་དེ། སྤྱི་འཐུས་ཀྱི་ཐོབ་པའི་གི་སྒང་ལ་live འགྲོ་ནས་སྐར་མ་47ནང་ལོགས་ལ་ངས་ཀྱི་ང་རང་live ཅིག་ཕྱིན་པ་ཡིན་ར། ངའི་live དེ་ནང་ལོགས་ལ། བསོད་ནམས་སྟོབས་རྒྱལ་ཧོབ་ཕློཊ་གི་སྐད་ཆ་སྒང་ལ་བཤད་པ་བརྒྱབ་ནས་ངས་ཀྱི་ལན་འདེབས་ཅིག་རྒྱག་ཡོད་ར། ཨ་ནི་འདི་གི་རྗེས་ལ་ངས་ཀྱི་live རྫོགས་པ་དང་རང་ཨ་ནི་ང་ལ་messenger ནང་ལ་message སླེབས་ནས་ག་རེ་ལབ་ལབ་ན། བལ་ཡུལ་ཆོས་འབྱོར་གླིང་ལ་ཨ་ནི་ད་འོས་བླུག་ཡ་གི་གོ་སྐབས་ཅིག་རག་སོང་། གོ་སྐབས་དེ་རག་ཡོད་རེད། ཐ་མ་ཐ་ཤུ་ལ་ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་ད་ག་ལབ་དགོས་རེད། བལ་ཡུལ་ལ་འོས་བླུག་བཅུག་ཡ་གི་ཨ་ནི་གོ་སྐབས་དེ་སྤྲད་སོང་ཟེར་ནས་ང་ལ་message དེ་འདྲ་སླེབས་སོང་། ཨ་ནི་ད་ག་རང་ལ་ད་ཡག་པོ་ཆགས་པ་དང་འགྲིག་པ་སྐད་ཆ་ཅིག་བཤད་ཀྱི་འདུག་ཨ་ནི་ངས་ལབ་ཡིན་དེ་མི་དེ་ལ། ཁྱེད་རང་ཚོ་དཔེ་selfish རེད་ཤག་ལབ་ཡིན། self centered རེད་འདུག་ལབ་ཡིན། ཁྱེད་རང་ཚོ་སོ་སོ་གཅིག་པོ་ལྟ་གི་འདུག་ལབ་ཡིན། ངས་ལན་འདེབས་ག་རེ་རྒྱག་འདུག་ཁྱེད་རང་ཚོ་ཉན་ང་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་སྐད་འཕྲིན་དེ་ངས་ཉན་པ་ཡིན། ཁྱེད་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་འདི་རིང་ང་ཚོའི་བྱེད་མཁན་མང་ཆེ་ཅིག་ཁམས་པ་རེད་འདུག་དབུས་གཙང་གིས་ཡག་པོ་བྱས་ཡོད་རེད་ཟེར། རེད། Oh shit. ཁ་ཆེ་ད་glitch རེད་ཤག་ཨེ་འདྲ་རེད་དོ། ད་glitch ཨེ་འདྲ་ཆགས་ཀྱི་འདུག་ཨ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་སྐད་འཕྲིན་དེ་ངས་ཉན་པ་ཡིན། ཁྱེད་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་འདི་རིང་ང་ཚོའི་བྱེད་མཁན་མང་ཆེ་ཅིག་ཁམས་པ་རེད་འདུག་དབུས་གཙང་གིས་ཡག་པོ་བྱས་ཡོད་རེད་ཟེར། རེད། བདེན་པ་རེད། ཡིན་ན་ཡང་ཁམས་པ་གིས་སྡུག་ཅག་བྱེད་ཀྱི་འདུག་ལབ་ནས་སྡུག་ཅག་ག་རེ་བྱས་ནས་བྱེད་ཀྱི་འདུག་གོ་བརྡ་མ་འཕྲོད་ནས་བྱེད་ཀྱི་འདུག་བས། མགོ་ཚོས་ནས་བྱེད་ཀྱི་འདུག་བས། དེ་ཡང་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། རེད་བ། གཅིག་ཨ་ནི་གོ་བརྡ་མ་འཕྲོད་ནས་ཡིན་པ་ཡིན་ན་གོ་བརྡ་སློག་ཡ་དེ་ང་ཚོ་གལ་ཆེན་པོ་རེད། མ་གཏོགས་གཞན། ཁམས་པ་དེ་ཚོ་གིས་ཡག་པོ་བྱེད་ཀྱི་མི་འདུག་ལབ་ནས་ཨ་འདྲས་བཞག་བཞག་པ་ཡིན་ན་དེ་ཡག་པོ་ག་དུས་བྱེད་ཀྱི་མ་རེད། ང་ཚོ་ཡག་པོ་བྱེད་ཐུབ་ཡ་གི་སྒང་ལ་ང་ཚོ་གི་རེ་བ་བཞག་དགོས་རེད་བ། རེ་བ་བཞག་ཡིན་ཙང་། ཨ་ནི་ན་ནིང་ལོ་ག་ས་2020ལས་གི་གང་ག་ལ་གང་འཚམ་དྲག་ག་ཁམས་པ་མང་པོ་ཅིག་གིས་ཨ་ནི་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མོས་མཐུན་དང་རྒྱབ་སྐྱོར་ཡང་གནང་སོང་ཨ། དེ་གི་ག་རེ་སྟོན་གྱི་ཡོད་ལབ་ན་ཡར་རྒྱས་ག་ལ་གང་འཚམ་འགྲོ་ཡོད་རེད། དེ་ཚོ་ང་ཚོ་ཧ་གོ་དགོས་རེད། ད་ད་ལྟ་ཁྱེད་རང་ལབ་ཡ་དེ་ངས་ཀྱི་བསོད་ནམས་རྡོ་རྗེ་སྒང་ལ་མ་བཤད་ན་ཡག་པོ་འདུག་ལབ་ཡ་དེ། བསོད་ནམས་རྡོ་རྗེ་སྒང་ལ་བཤད་དགོས་ཀྱི་ཡོད་མ་གཏོགས་བསོད་ནམས་རྡོ་རྗེ་འདྲ་བོ་དེ་ཚོ་གི་བྱས་ནི་ཨ་ནི་སྡུག་ཅག་ཆགས་ཀྱི་ཡོད་རེད། སྔོན་མ་གཏོར་མ་བསྟན་འཛིན་ལུང་རྟོགས་ཀྱིས་ང་ཚོ་སྤྱི་ཚོགས་ལ་དཀྲུག་གི་འདུག་ཁོང་ཚོ་ཡང་དབུས་གཙང་རང་རེད། རེད་བ། གཏོར་མ་དང་ལུང་རྟོགས་གཉིས་དབུས་གཙང་རེད། ཁོང་ཚོ་གཉིས་ག་ཚོད་དཀྲུགས་སོང་ང་ཚོ་སྤྱི་ཚོགས། ད་ག་ནང་བཞིན་གྱི། ད་དེ་glitch གི་སླེབས་ཀྱི་མི་འདུག་བ། ངས་ལབ་སོང་ཁ་སང་ནས་glitch ཡོད་རེད་ད་ལབ་ནས་online ལ། སོ་ངས་ག་ལབ་ལབ་ན་གཏོར་མ་བསྟན་འཛིན་གྱིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ག་ཚོད་དཀྲུགས་སོང་། ཁོང་ཚོ་དབུས་གཙང་རང་རེད་ད། ཚང་མ་ཁམས་པ་ལ་ཡ་ལ་བཙུགས་ཡ་ལྷག་ཡོད་མ་རེད། དེ་བྱས་ནས་ང་རང་ཚོ་གི་མི་རིགས་ལ་ཨ་ནི་ཆོལ་ཁ་གི་སྒང་ནས་དབྱེ་འབྱེད་མ་བྱེད་པ་བྱས། མི་ངན་པ་དེ་སུ་རེད་འདུག་ང་ཚོ་གི་ཧ་གོ་བཞིན་དུ་ང་ཚོ་གི་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད། ད་རིང་མི་ལ་རང་བཙན་དང་བསོད་ནམས་རྡོ་རྗེ་ཧོབ་ཕློཊ་དང་ཁོ་རང་ཚོ་གི་ད་རིང་གི་འོས་བསྡུ་གི་སྐབས་ལ་དབུས་གཙང་དང་དབུས་གཙང་དབུས་གཙང་དང་དབུས་གཙང་དབུས་གཙང་དང་དབུས་གཙང་མང་པོ་ཅིག་ལབ་ཡོང་དུས་སྒང་ལ་ཧ་ལམ་མ་སོང་ན་ང་རང་ཚོ་བོད་མི་སྒྲིག་འཛུགས་དེ་དབུས་གཙང་གི་མ་གཏོགས་ལྟ་གི་མེད་པ་ནང་བཞིན་ཨ་ནི་ཁམས་པའི་མི་རིགས་དེ་ཚོ་གི་ལྟ་གི་མེད་པ་ནང་བཞིན་བྱས་ནས་ཁམས་པའི་མི་རིགས་ལ་དབྱེ་བ་བཅད་ཡ་གི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་དེ་གི་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་གི་དཀའ་ལས་དེ་འདྲའི་འདྲ་བོ་ཅིག་བརྒྱབ་ནས་ད་དངོས་ཡོད་གནས་ཚུལ་སྒང་ལ་དྲང་པོ་དྲང་བཞག་སྒང་ལ་ང་ཚོ་གི་སྐད་ཆ་བཤད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་ག་ལ་གང་འཚམ་གོ་བརྡ་ཅིག་བྱས་ཡོད་རེད། ང་ཚོ་འདི་སྒང་བསྡད་ཡོད་ན་ཏག་ཏག་བསྡད་ཀྱི་ཡོད་རེད། ཡིན་ནའི་དེ་འདྲས་མ་རེད་བ་བྱས་ཨ་ནི་སྔོན་མ་ཚ་ཚ་རྒྱུ་གི་སྐད་ཆ་དེ་སྒང་ལ་ཡང་བསྐྱར་ཡང་བསྐྱར་བཤད་བསྡད་པ་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་བར་དུ་འདས་པའི་རིང་ལ་ཆུ་བཞི་སྒང་དྲུག་གི་རོ་རྙིང་པ་བླངས་ཡོང་གི་འདུག་ལབ་ཡ་དེ་སྐད་ཆ་དེ་ད་ག་རང་བསྡད་ཀྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་བཤད་སྟངས་དེ་ལ་ལྟ་བ་ཡིན་ན་ད་ཆོས་འབྱོར་གླིང་ལ་ཨ་ནི་འོས་བླུག་ཡ་གི་གོ་སྐབས་ཅིག་ག་ད་དབུས་འོས་བསྡུ་འགན་འཛིན་གྱིས་སྤྲད་བཞག་ལབ་ནས་ཨ་ནི་བད་ཁོ་རང་justice བྱུང་ཡིན་པ་སྐད་ཆ་བཤད་པ་ཡིན་ན་ད་དུང་justice བྱུང་ཡོད་མ་རེད། ད་དབུས་འོས་བསྡུ་འགན་འཛིན་ད་དུང་ཡིན་ནའི་ནོར་ཡོད་རེད། ནོར་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་མ་གི་ལྷོ་ཕྱོགས་ནས་ཌོག་ཊར་ཏཱ་ར་ལགས་ཀྱི་འདེམས་བྱ་དམ་བཅའ་འཕྲོག་ཡོད་རེད། ད་ག་ནང་བཞིན་གྱི་འོས་བསྡུའི་འོས་མི་ནང་ལ་ལངས་མཁན་ང་དང་ཉ་ལི་སྒྲོལ་དཀར་བར་ལ་དབྱེ་འབྱེད་བྱས་ཡོད་རེད། ད་ག་ནང་བཞིན་གྱི་ཨུ་ཆེན་སྟོབས་རྒྱལ་གྱི་མིང་ཡིན་ནའི་མར་བཏོན་ཡོད་མ་རེད། ད་ག་ནང་བཞིན་ཡང་ད་དེ་མི་ཆུང་ཐིག་ལེ་དང་ཨ་ནི་གཏོར་མ་བསྟན་འཛིན་ལུང་རྟོགས་དང་ཚེ་རིང་ལྷ་མོ་དང་དེ་ཚོ་དྲ་རྒྱ་རང་ལ་བཤད་བསྡད་མཁན་དེ་ཚོ་ང་ལ་ག་ཚོད་ཀྱི་ག་ལབ་དགོས་རེད། འོས་ཀྱི་སྒང་ལ་ག་ལབ་དགོས་རེད་ད། དགག་པ་བརྒྱབ་ནས་ཨ་ནི་ང་ལ་འོས་མ་རག་ཡག་གི་ཁོ་རང་ཚོ་གི་ལས་ཀ་དེ་མང་པོ་བྱས་ཡོད་རེད། འདི་ཚོ་ཚང་མ་ཡིན་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་འདྲས་ཡིན་དུས་སྒང་ལ། འདི་ཚོ་ཚང་མ་གི་མིང་སྐྱོག་དགོས་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ལ་ག་རེ་ཟ་ཐོབ་ཐང་འདྲ་མཉམ་འདི་མེད་པ་ཅིག་བྱུང་བ་རེད། ཕྱོགས་གཅིག་ནས་ཌོག་ཊར་ཏཱ་ར་ལགས་ལ་འདྲ་མཉམ་མེད་པ་ཅིག་བྱུང་བ་རེད། ཨ་ནི་ང་དེ་མི་གཅིག་རེད། ཌོག་ཊར་ཏཱ་ར་ལགས་དེ་མི་གཅིག་རེད་ལབ་ནས་ང་ཚོ་མི་གཅིག་གཅིག་དེ་ཨ་ནི་ཁ་བསུབ་བཞག་ཨ་ནི་ཕ་གི་བལ་ཡུལ་ནང་ལོགས་ལ་མི་3000གི་གནས་སྟངས་རེད་ལབ་ནས་ཨ་ནི་བད་ཁོ་རང་རྩ་ཆེན་པོ་འདྲ་བོ་བྱས་ནས། ཁོ་རང་ཚོ་ལ་ཁ་ཡ་བྱས་པའི་གི་སྐད་ཆ་འདྲ་པོ་བྱས་ནས་ཨ་ནི་འོས་བླུག་ཡ་གི་གོ་སྐབས་ཅིག་སྤྲད་སོང་ལབ་པ་ཡིན་ན་དེ་འདྲ་མཉམ་ཆགས་ཀྱི་ཡོད་མ་རེད། ད་དུང་ཡིན་ནའི་འདྲ་མཉམ་ཆགས་ཀྱི་ཡོད་མ་རེད། དབུས་འོས་བསྡུ་འགན་འཛིན་ད་རིང་གི་སྐྱོན་དེ་ཁོ་རང་གི་ངོས་ལེན་སོང་ལབ་ནས་མང་པོ་ཅིག་གིས་དྲ་རྒྱ་སྒང་ལ་པོ་སི་ཊི་བཟོས་ནས་བླུག་གི་འདུག་སྟེ། སྐྱོན་དེ་ངོས་ལེན་ནས་ཁོ་རང་ཚོ་ངོ་ཚ་པོ་ཆགས་པ་མ་ཟད་ད་དུང་ཡིན་ནའི་ནོར་འཁྲུལ་ནང་ལ་ཚུད་བསྡད་ཡོད་རེད། ད་ག་ལབ་ན་འོས་རྫོགས་ཚར་བ་རེད། འོས་བླུག་ཡ་གི་གོ་སྐབས་དེ་རྫོགས་ཚར་བ་རེད། དེ་ཡིན་ན་ཡང་འདེམས་བྱ་དམ་བཅའ་ཌོག་ཊར་ཏཱ་ར་ལགས་ལ་འཕྲོག་ཡོད་རེད། ད་ག་ནང་བཞིན་ང་ལ་འདྲ་མཉམ་བྱུང་ཡོད་མ་རེད། ད་ག་ནང་བཞིན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་བཤད་བསྡད་རྒྱུ་གི་ཡི་གེ་དེ་ཁོ་རང་ཚོ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ལངས་ཆོག་གི་མེད། ག་ལབ་ན་ཁྱེད་རང་གི་སྒང་ལ་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡི་གེ་སླེབས་སོང་ལབ་དེ་བཤད་ཡོད་མ་རེད། དེ་ཚོ་གང་ག་ག་རེ་ལབ་པ་ཡིན་ན་དམངས་གཙོ་འཕྲོག་པ་དང་དམངས་གཙོ་འདྲ་མཉམ་མེད་པ་དང་ང་རང་ཚོ་གི་བཅའ་ཁྲིམས་ཀྱི་གཞིར་བཟུང་མ་འགྲོ་བ་དེ་ཁོ་རང་གི་རྟགས་དེ་སྟོན་གྱི་ཡོད་རེད། རེད་བ། ད་མི་མང་ཨེ་འདྲ་རེད་བ། ཁྱེད་རང་ཚོ་གི་དྲི་བ་དང་ཁྱེད་རང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལ་མི་ལ་རང་བཙན་དང་ཧོ་ཕློར་བསོད་ནམས་རྡོ་རྗེ་དང་བསྟན་འཛིན་ཤེས་རབ་དང་། བསྟན་འཛིན་ཉི་མ་དང་ཁོ་རང་ཚོ་གི་བྱས་བསྡད་ཡ་དེ། འོས་ཀྱི་སྐབས་ལ་དངོས་གནས་བྱས་ན་འོས་བླུག་ཡ་གི་སྔོན་ལ་ང་ཚོ་གི་འདི་གང་ག་ཅིག་ང་ཚོ་གི་ཡག་པོ་བྱས་གཙང་མ་བཟོ་ཐུབ་ཡོད་ན་ད་རིང་རྙོག་དྲ་འདི་ལྷག་ཡོད་མ་རེད། འོས་བསྡུ་འགན་འཛིན་ཁོ་རང་ཡིན་པ་ཡིན་ན་ཡང་རྙོག་དྲ་འདི་ནང་ལ་ཚུད་ཀྱི་མ་རེད། ངོ་ཚ་པོ་ཆགས་ཀྱི་མ་རེད། ང་རང་ཚོ་མི་མང་ཡིན་ན་ལྷིང་ཞིང་འཇམ་པོ་ཅིག་ཡོང་གི་རེད། ཡིན་ནའི་འདི་རྐང་བཙུགས་ནས་འོས་བསྡུ་འགན་འཛིན་གྱིས་རྐང་བཙུགས་ནས་དཀྲུག་ཨ་ནི་ང་ཚོ་མི་རེ་རེ་གཉིས་གཉིས་ལ་ཌོག་ཊར་ཏཱ་ར་དང་ང་འདྲ་བོ་ལ་ཊར་གེ་ཊི་ཟིན། ཨ་ནི་བྱེད་དགོས་ཡ་གི་དངོས་གནས་ཁོ་རང་ཚོ་གི་སྒྲིག་གཞི་གི་གཞིར་བཟུང་། གཏོར་མ་གཏམ་ཚུལ་ལུང་རྟོགས་དང་དེ་ཧ་ཡང་རྡིབ་སྐྱོ་དང་དེ་ཚེ་རིང་ལྷ་མོ་དང་། མི་ཆུང་ཏིག་ལེ་དང་ཨུ་རྒྱན་སྟོབས་རྒྱལ་དང་དེ་ཚོ་གི་འདེམས་བྱ་དམ་བཅའ་དེ་འཕྲོག་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་འོས་བསྡུ་གི་ཆེ་མཐོང་དེ་ལ་ཨ་ནི་མཐོང་མ་བཅག་མཁན་དེ་འོས་བསྡུ་ལྷན་ཁང་ཁོ་རང་ཚོ་བྱུང་བ་རེད། དེ་འདྲ་ཡིན་དུས་སྒང་དེ་ཚོ་གང་ག་ཏག་ཏག་བསྡད་ཡོད་མ་རེད། ད་རིང་བལ་ཡུལ་གྱི་ཆོས་འབྱོར་གླིང་ལ་ཨ་ནི་གོ་སྐབས་ཅིག་སྤྲད་པ་རེད་ལབ་ནས་དེ་ག་ཙམ་ལ་ཁོང་ཚོ་ཡག་པོ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་ད་དུང་ཡིན་ནའི་ནོར་བསྡད་ཡོད་རེད། ཁོང་ཚོ་གི་སྒྲིག་གཞི་དེ་ང་དང་ཌོག་ཊར་ཏཱ་ར་ལགས་ཀྱི་གནས་སྟངས་སྒང་ལ་ད་དུང་ཡིན་ནའི་ཡང་ཁོང་ཚོ་ངོ་ཚ་པོ་ཆགས་བསྡད་ཡོད་རེད། ཁོང་ཚོ་ནོར་བསྡད་ཡོད་རེད། དེ་འདྲ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ས་ཧ་ལམ་མ་སོང་ན་ཆོས་འབྱོར་གླིང་གི་འོས་བླུག་ཡ་གི་གནས་སྟངས་དེ་མགོན་པོ་དོན་གྲུབ་ཀྱི་སྒང་ལ་གཅིག་པོ་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཨ་འདི་ཧོ་ཕློར་རྡོ་རྗེ་གིས་ཁྱོད་རང་མ་རབས་བཤད་ཀྱི་འདུག་ཁྱོད་ལབ་ཀྱི་འདུག་ཁྱོད་ཀྱིས་ཨ་ནི་འདི་ག་ས་མགོན་པོ་དོན་གྲུབ་སྒང་ལ་བཤད་ཡིན། མགོན་པོ་དོན་གྲུབ་སྒང་ལ་པཱ་ལགས་འཇམ་དབྱངས་ཀྱིས་བཤད་པ་རེད། པཱ་ལགས་འཇམ་དབྱངས་ལ་འདི་གི་སྒང་ལ་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇེར་སི་གི་དོན་གཅོད་ཀྱི་ཡི་གེ་སླེབས་པ་རེད། ཁྱེད་རང་དེ་འདྲས་མགོན་པོ་དོན་གྲུབ་སྒང་ལ་བཤད་མཁན་བྱས་ནས་ལབ་ནས། ཨ་ནི་པཱ་ལགས་ཀྱིས་གསུངས་པ་རེད། མགོན་པོ་དོན་གྲུབ་ལབ་མཁན་དེ་དགའ་ཅན་ཅིག་ཡིན་ས་རེད་ད། དེ་སྒང་ལ་བཤད་མཁན་མང་པོ་འཇོག་གི་འདུག་ད་ལབ་ནས་དེ་འདྲས་བྱས་སྐད་ཆ་ཅིག་བྱུང་བ་རེད། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་ཏག་ཏག་བསྡད་ཡོད་མ་རེད། པཱ་ལགས་འཇམ་དབྱངས་ལ་མགོན་པོ་དོན་གྲུབ་སྒང་ལ་བཤད་མཁན་བྱས་ནས་ལབ་ནས་བཤད་རྒྱུ་ལྷག་ཡོད་མ་རེད། ཨོ། དེ་ཡིན་པས། ད་འདི་ཚོ་བཤད་ཚར་བའི་རྗེས་ལ་ཨུ་རྒྱན་སྟོབས་རྒྱལ་གྱི་མིང་དེ་སྒྲོན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་ཆུང་ཏིག་ལེ་གི་མིང་དེ་སྒྲོན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཁོང་ཚོ་གིས་སྒྲོན་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་འདྲ་མཉམ་དེ་བྱུང་ཡོད་མ་རེད་ལབ་ནས། ཨ་ནི་མ་རྩ་ནས་ད་ནི་ག་ས་བལ་ཡུལ་ཆོས་འབྱོར་གླིང་ལ་བྱུང་བསྡད་རྒྱུ་གི་ཨ་ནི་ད་འོས་བསྡུ་གི་གོ་སྐབས་ཅིག་སྤྲད་པ་རེད་ལབ་དེ། དེ་གོ་སྐབས་དེ་གི་སྒང་ནས་དེ་རང་བཙན་ཁ་སྒེར་པ་ལ་འོས་ཐོབ་དང་མ་ཐོབ་ཀྱི་སྐད་ཆ་གཅིག་པོ་མ་རེད་ད། དེ་ག་བ་ལ་གནད་འགག་དེ་ཐེག་གི་ཡོད་རེད་ལབ་དུས་སྒང་ལ། དེ་གནད་འགག་དེ་ང་ཚོ་ཆོས་བརྒྱུད་སྤྱི་འཐུས་སྒང་ལ་ཐེག་གི་ཡོད་རེད། དེ་ལབ་དུས་སྒང་ལ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཚང་མ་ཐེག་གི་ཡོད་རེད། ཨ་ནི་བལ་ཡུལ་ནང་ལོགས་ལ་མང་ཆེ་བ་ཅིག་རྙིང་མ་ཡིན་དུས་སྒང་ལ། ད་རིང་རྙིང་མ་གི་ས་སྐྱ་ནམ་ཞག་རྒྱུན་དུ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་རྙིང་མ་འཇམ་དཔལ་བསྟན་འཛིན་ལབ་མཁན་དེ་གིས་ག་འདྲ་ག་འདྲ་བཤད་མ་སོང་ཨེ། དེ་གི་སྒང་ནས་བོད་མི་མང་ནང་ལོགས་ལ་རྙིང་མ་གི་ཆོས་ལུགས་ཡོད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་སེམས་པ་ལ་རྨ་ཁ་མང་པོ་བཟོས་ཡོད་རེད། དེ་རྙིང་མའི་སྤྱི་འཐུས་འཇམ་དཔལ་བསྟན་འཛིན་གྱིས་གྲོས་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་རྒྱུ་དེ་རྙིང་མ་མང་ཆེ་བ་ལ་བདེ་པོ་བྱུང་ཡོད་མ་རེད། འདི་བྱས་ནས་ཡང་ད་རིང་རྙིང་མའི་གི་འོས་སྒང་ནས་ཅིག་ཨ་ལོ་ཅིག་ཐེ་ས་རེད་ཨ་བསམ་ནས་འོས་འདི་འགན་འཛིན་གྱི་འདི་རྐང་བཙུགས་བྱས་པ་རེད། འདི་རང་བཙན་ཁ་སྒེར་པ་གཅིག་པུ་མ་རེད་ད། དེ་དབུས་གཙང་གི་འོས་གཅིག་པུ་མ་རེད། དེ་མདོ་དབུས་ཁམས་གསུམ་གྱི་འོས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཨ་ནི་དེ་ནས་མ་ག་ལ་གི་རེད། རང་བཙན་ཁ་སྒེར་པ་དང་འདི་ཚོ་ཚང་མ་ལ་སྙོམས་ནས་ཨ་ནི་ག་ས་འོས་བསྡུ་ལྷན་ཁང་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་འཁྲབ་པ་རེད། ད་ཀླད་པ་ལྗང་གུ་ལབ་མཁན་ཅིག་འདུག་ཨ། ཁོས་གས་ཚོད་ཚོད་ཚོད་ལ་ཤེས་ལ་མ་ཤེས་ལ་ལབ་ཀྱི་འདུག་ང་མགོ་ད་ཚུགས་མ་སྲིད་ཡིན་ནའི་ཡང་ཨ་འདི་རོ་ལབ་ཀྱི་འདུག Don't try to be cute, you know. དེ་འདྲའི་ཀིའུཊ་ཚང་ཚང་བོ་བྱེད་དགོས་མ་རེད། ཧ་གོ་སོང་ཨ། མགོ་ཚོས་ཀྱི་མེད་ན་བཤད་རྒྱུ་བཞག་དགོས་རེད། བཤད་ཚར་བའི་རྗེས་ལ་གོ་བརྡ་འཕྲོད་ནས་བཤད་དགོས་རེད། ཧ་གོ་སོང་ཨ། ཁྱེད་རང་ཧ་རང་གོ་གི་མེད། སྤྱི་ཚོགས་ད་ག་རང་ན་བསྡད་ནས་སྤྱི་ཚོགས་ཀྱི་གནས་སྟངས་ཧ་གོ་གི་མེད་ལབ་ན་བཤད་རྒྱུ་བཞག་དགོས་རེད། ཌོག་ཊར་ཏཱ་ར་ལགས་ལ་དྲང་བདེན་བྱུང་གི་ཡོད་མ་རེད། ག་ཚོད་སྐད་རྒྱག་སོང་ཨ། དྲ་རྒྱ་ནང་ལོགས་ལ་ག་ཚོད་དགའ་རྟགས་སྤྲད་སོང་། ལའིཀ་སྤྲད་སོང་ཨ། ད་ག་གཅིག་པུ་ཚིག་མ་རེད། ངས་ཀྱང་ད་ག་རང་བཤད་བསྡད་ཡོད་རེད། ང་ལ་མ་དགའ་ན་མ་དགའ་དེ་ཡིན་ན་ཡང་ཌོག་ཊར་ཏཱ་ར་ལགས་ལ་དྲང་པོ་བྱུང་མི་འདུག་ཨ། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་ཁྲིད་དགོས་ཀྱི་ཡོད་རེད། ང་རང་ཚོ་གི་དཀའ་ངལ་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་དཀའ་ངལ་དེ་སྒྲིག་གཞི་དེ་བརྟན་པོ་མི་འདུག་ལབ་ཡོད་རེད། སྒྲིག་གཞི་དེ་ཧྲ་ཏག་ཏག་བྱུང་མི་འདུག་ལབ་ཡོད་རེད། སྒྲིག་གཞི་སྒང་ལ་འགྲོ། ང་རང་ཚོ་གི་བཅའ་ཁྲིམས་ཀྱི་གཞིར་བཟུང་འགྲོ་བྱས་པ་ཡིན་ན་ང་ཚོ་ཚང་མ་ལ་དཀའ་ངལ་དེ་སྒང་ནས་སྙོམས་ནས་འགྲོ་བ་ཡིན་ན་ཚང་མ་ལ་ཏག་ཏག་བསྡད་ཀྱི་ཡོད་རེད། ང་རང་ཚོ་གི་སྒྲིག་གཞི་མ་ལྟ་བ་བྱས་ཨིན་ཌི་བི་ཇུ་ཨལ་གི་གདོང་རྐྱང་རྐྱང་བལྟས་ནས་ཨ་ནི་བལ་ཡུལ་ནང་ལོགས་ལ་མི་3000་རེད་ལབ་ནས་དེ་ལ་གོ་སྐབས་སྤྲད་ཡ་དང་། ང་མི་གཅིག་རེད་ལབ་ནས་གོ་སྐབས་མ་སྤྲད་ཡ་དང་། ཌོག་ཊར་ཏཱ་ར་ལགས་མི་གཅིག་རེད་ལབ་ནས་གོ་སྐབས་མ་སྤྲད་ཡ་དེ་དེ་ཚོ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་དམངས་གཙོ་འགལ་གྱི་ཡོད་རེད། འདྲ་མཉམ་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཆགས་ཡོང་དུས་སྒང་ལ་མི་གཅིག་ཨ་ནི་མི་གཉིས་ད་ཌོག་ཊར་ཏཱ་ར་ལགས་འདེམས་བྱ་དམ་བཅའ་འཕྲོག་ནས་ང་ཚོ་སྐད་གཅིག་པོ་བརྒྱབ་པ་རེད། ཇ་སི་ཊིས་རག་སེ་རག་མ་སོང་ཨ། ངས་སྐད་བརྒྱབ་པ་རེད། ཇ་སི་ཊིས་རག་སེ་རག་མ་སོང་ཨ། དེ་འདྲའི་བྱས་ནས་ཨ་ནི་ཁོ་རང་ཚོ་གི་བློ་ཁོག་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་བལ་ཡུལ་གྱི་ཆོས་འབྱོར་གླིང་གི་ག་ལབ་དགོས་རེད། ཐོབ་ཐང་གང་ག་འཕྲོག་པ་རེད། ད་ཐོབ་ཐང་འཕྲོག་པ་རེད་དེ་བལ་ཡུལ་ཆོས་འབྱོར་གླིང་གི་མི་དེ་གཅིག་མ་རེད་གཉིས་མ་རེད། མི་3000་རེད་ལབ་དུས་སྒང་ལ་ཨ་ནི་ཨ་དྲག་འུ་དྲག་གི་མང་པོ་གི་བར་ལ་ད་ཆོས་འབྱོར་གླིང་གི་མི་མང་ལ་ཁོ་རང་ཚོ་གི་གོ་སྐབས་སྤྲད་པའི་སྐད་ཆ་ཡིན་ནའི་གོ་སྐབས་སྤྲད་ནས་འོས་བསྡུ་གི་ལྷན་ཁང་དེ་དྲང་པོ་བྱུང་ཡོད་རེད་པས་ལབ་ན་དྲང་པོ་ད་དུང་བྱུང་ཡོད་མ་རེད་ད། ག་ལབ་ན་སྤྱི་ཚོགས་ད་ག་རང་ནང་ལ་བསྡད་བསྡད་མཁན་གྱི་ང་དང་ཌོག་ཊར་ཏཱ་ར་འདྲ་བོ་དེ་ཚོ་ང་ཚོ་ལ་ཏག་ཏག་བྱུང་ཡོད་མ་རེད། སྤོ་བོ་འཇམ་དབྱངས་འདྲ་བོ་ང་ཚོ་ལ་དྲང་བདེན་བྱུང་ཡོད་མ་རེད། ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་སྒང་ལ་ཞར་དང་ཞོར་ལ་འདི་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་དང་འདི་ཧོ་ཕློར་བསོད་ནམས་རྡོ་རྗེ་དང་གང་བྱུང་མང་བྱུང་བཤད་ནས་འགྲོ་ནས་ཧ་ལམ་མ་སོང་ན་མི་ཐོབ་མ་ཐོབ་གཅིག་པུ་ཡིན་པ་ནང་བཞིན། མཐའ་མ་འདི་ལ་གནད་འགག་འདི་རེས་གཅིག་པུ་ལ་ཐུག་ཡོད་པ་ནང་བཞིན་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་རེས་ལ་ཐུག་ཡོད་མ་རེད། ང་ཚོ་ཐུག་ས་འདི་ག་པར་ཐུག་པ་རེད་ལབ་ན་རྩ་བ་སྒྲིག་འཛུགས་འདི་སྒང་ལ་ཐུག་ཡོད་རེད། གཞི་རིམ་མི་མང་བཙུགས་དུས་སྒང་ལ་བ་ནི་གཞི་རིམ་མི་མང་གིས་མི་མང་གང་ག་རྩ་ནས་དཔལ་འབྱོར་བསྡུས་ནས་ཁ་རྒྱག་པ་དེ་ག་རེ་བཤད་པ་རེད་ལབ་ན་སྒྲིག་འཛུགས་བརྟན་པོ་བཟོ་ཡ་སྒང་ལ་བཤད་པ་རེད། ཧ་གོ་སོང་ཨ། དེ་བཞིན་ང་ཚོ་སྒྲིག་འཛུགས་སྒང་ལ་བཤད་ཀྱི་ཡོད་རེད། ད་ལྟ་དེ་Tibetan Talk ནང་ལོགས་ལ་སྐྱེ་དམན་གཡང་འཛོམས། གཡང་འཛོམས་ག་རེ་ཟ། གཡང་འཛོམས-Y1U ལབ་མཁན་ཅིག་གིས། You are flop ལབ་ཀྱི་འདུག་ཨ། I'm not flop. Our སྤྱི་ཚོགས་is flop. You want to waste your life? Leave. But ཁྱོད་རང་དུས་ཚོད་ཁྱོད་དུས་ཚོད་སྐྱེལ་སྙིང་བྲོ་གི་འདུག་དུས་ཚོད་ད་ག་ཚོད་ཨ་ཨེན་ཊར་ཊེན་རག་གི་འདུག་ལབ་ནས་ཁྱོད་རང་དེ་བསོད་ནམས་རྡོ་རྗེ་ཧོ་ཕློབ་དང་མི་ལ་རང་བཙན་དེ་གང་ག་ཨེན་ཊར་ཊེན་མེན་ཊི་རང་རེད། ཁོ་རང་ཚོ་སོ་སོ་གི་ཡུ་ཊུབ་གི་པེ་ཤ་སའིཌ་ཨིན་ཀམ་བཟོས་ཨ་སྤྱི་ཚོགས་ལ་མགོ་སྐོར་བཏང་ག་ཅན་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཤད་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ད་རིང་བསོད་ནམས་རྡོ་རྗེ་ཧོ་ཕློབ་གི་བྱས་བསྡད་ཡ་དེ་སྔོན་མ་གཏོར་མ་དང་ལུང་རྟོགས་ཁོང་ཚོ་གི་བྱས་བསྡད་དེ་ད་ག་རང་རེད་ད། ཧ་གོ་གི་ཡོད་ན། གཞན་བསོད་ནམས་རྡོ་རྗེ་ཧོ་ཕློབ་གི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་གོ་བ་སྤེལ་གྱི་འདུག་ལབ་དུས་ག་ལ་ངས་ཀྱང་རྒྱབ་སྐྱོར་བྱས་པ་རེད་ད། ཧ་གོ་གི་ཡོད་ན། ག་ལ་ན་ང་ཚོ་ལ་དྲང་པོ་བཤད་མཁན་ཅིག་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་མེ་ལོང་བསྟན་མཁན་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཁོང་ཚོ་གི་སྤྱི་ཚོགས་ལ་མེ་ལོང་བསྟན་གྱི་འདུག་བས། འོས་བསྡུ་གི་སྐབས་ལ་གང་ག་ལོ་སོ་སོ་སོ་གི་ག་ལ་གོ་རེད། འོས་མི་གི་རྒྱབ་ལ་རྒྱུགས་ནས་ཨ་ནི་མི་རིགས་བར་ལ་དབྱེ་འབྱེད་བཏང་། མི་མང་བར་ལ་དབྱེ་འབྱེད་བཏང་། ཨ་ནི་དེ་ནས་ཕྲག་དོག་བསླངས་བྱས་བྱས་སོང་ཨ། དེ་ཚོ་གང་ག་ཡག་རྟགས་མ་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལ་ངས་ད་ག་རང་བཤད་པ་རེད། ཁྱེད་རང་ཚོ་གི་གོ་གི་ཡོད་པ་ཡིན་ན། ཁྱེད་རང་ཚོ་མི་ཨག་ས་ཨག་ས་ལངས་ནས་ཨ་ནི་མི་གསར་པ་གསར་པ་ལ་གདོང་བལྟས་ནས་ཨ་ནི་དགའ་རྟགས་སྤྲད་ནས་འགྲོ་ཡ་དགའ་པོ་ཡོད་ཡིན་ཙང་ཁྱེད་རང་ཚོ་དུས་ཚོད་འདུག་སྐྱག་སྙིང་བྲོ་གི་འདུག་ན་སྐྱག་ང་ཚོ་དེ་དྲ་རྒྱ་སྒང་ལ་ཐོན་ཡ་དེ་དགའ་དྲགས་ནས་ཐོན་གི་ཡོད་མ་རེད་ད། ང་ཚོ་ཇ་སི་ཊིས་སྒང་ལ་བཤད་ཚར་ཡིན། བཤད་པ་ནང་བཞིན་གྱི་ང་ཚོ་གནས་དགོས་ཀྱི་འདུག་ལབ་ནས་གནས་ཀྱི་ཡོད་རེད། ག་རེ་ལབ་ན་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སུ་དང་སུ་ཡིན་པ་ཡིན་ནའི་སྐད་ཆ་བཤད་ཚར་བ་རྗེས་ལ་སྐད་ཆ་དེ་ལ་གནས་ཀྱི་མི་འདུག་ལབ་ནས་དཀའ་ངལ་དེ་ཡོད་རེད། བུད་མེད་བཙན་གཡེམ་འདྲ་བོ་ཅིག་ཡིན་ནའི་བུད་མེད་བཙན་གཡེམ་ལ་བུད་མེད་ཚོགས་པ་གིས་ལབ་ཀྱི་ཡོད་རེད། ང་ཚོ་གིས་གཅིག་ལ་རོགས་པ་བྱེད་ཡ་བྱས་ཡིན། གཉིས་ལ་རོགས་པ་བྱེད་ཡ་བྱས་ཡིན་དེ་བུད་མེད་བཙན་གཡེམ་གྱི་སྒང་ནས་ཁོང་ཚོ་སུ་ཡང་གནས་ཀྱི་མེད་ཡིན་ཙང་ཨ་ནི་མཐའ་མ་མཐའ་གཞུག་ལ་ང་ཚོ་ཚོགས་པ་དེ་ནག་པོ་ཆགས་ཀྱི་འདུག་ལབ་ཀྱི་ཡོད་རེད། དེ་ཡིན་ཙང་ང་མུ་མཐུད་ནས་དེར་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ཀྱི་སྒང་ལ་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ནའི་ང་ཚོ་མུ་མཐུད་ནས་བཤད་དགོས་ཡ་དེ་ང་ཚོ་དེ་ལ་དགའ་དྲགས་ནས་དང་སྐྱིད་དྲགས་ནས་དང་ཁྱོད་རང་ཚོ་གི་ལའིཀ་བིའུ་རག་ཡ་ཆེད་དུ་བཤད་ཀྱི་ཡོད་མ་རེད་ད། ང་ཚོ་དངོས་ཡོད་གནས་ཚུལ་སྤྱི་ཚོགས་ཀྱི་དཀའ་ངལ་ངོ་མ་དེ་རྩ་བ་དེ་ང་ཚོ་ཟིན་ནས་ང་ཚོ་འདི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ལ་ཨེན་ཊར་ཊེན་ཆགས་དང་མ་ཆགས། ཁྱོད་རང་ཚོ་གི་ཨམ་ཅོག་ལ་རྣ་བ་འགྲོ་དང་མ་འགྲོ་གི་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཚོ་ག་རེ་ཡིན་པ་དེ་བཤད་ཀྱི་ཡོད་རེད། ག་རེ་བཟོ་བཅོས་རྒྱག་དགོས་འདུག་དེ་བཤད་ཀྱི་ཡོད་རེད། དེ་ཆོས་འབྱོར་གླིང་ལ་གོ་སྐབས་སྤྲད་འདུག་ཨ་ནི་ཌོག་ཊར་ཏཱ་ར་ལགས་ལ་གོ་སྐབས་སྤྲད་མི་འདུག་ང་ཚོ་དེ་བཤད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་རིང་བྷི་རེ་ཀིང་ནིའུ་སི་རེད་ཤག་ཌོག་ཊར་ཏཱ་ར་ལགས་ལ་འོས་འདེམས་བྱ་དམ་བཅའ་འཕྲོག་ཤག་ད་རིང་བྷི་རེ་ཀིང་ནིའུ་སི་རེད་ཤག་ཆུ་ཁྱི་ཤོར་ཤག་དེ་སྐད་ཆ་བཤད་ཀྱི་ཡོད་མ་རེད་ང་ཚོ་གིས། ང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན། དམངས་གཙོ་གི་ཀ་བ་དེ་བརྟན་པོ་བཞག་རོགས་གྱིས། སྒྲིག་གཞི་དེ་ཧྲ་ཐག་ཐག་བཟོ་རོགས་གྱིས་མ་གཏོགས་ང་ཚོ་སྤྱི་ཚོགས་ལ་ང་རང་ཚོ་གི་ཞེ་ལོག་ཡ་ཅིག་ཆགས་ཀྱི་འདུག་ད། སྤྱི་ཚོགས་ནང་ལ་མི་མང་མི་མང་ནང་ལོགས་ལ་བརྡབ་གསིག་འཁྲུག་ནས་མི་མང་མི་མང་ཁ་བྲལ་བཏང་གི་འདུག་ད། ཧ་གོ་གི་ཡོད་ཨ། ང་ཚོ་འདི་བཤད་ཀྱི་ཡོད་རེད། འདི་འདྲའི་སྐབས་ལ་ཁྱོད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་བད་ཁོ་རང་འོས་ཀྱི་སྐབས་ལ་འོས་རྒྱུགས་འགྲོ་ཡ་གི་རྣམ་པ་རྐྱང་རྐྱང་བཏོན་ནས་ཨ་ནི་འདི་ལ་བླུག་དགོས་རེད་ད། ཕ་གི་བླུག་དགོས་རེད་ད། འདི་ལ་ག་རེ་བྱས་ནས་བླུག་དགོས་རེད་ལབ་ནས་ཨ་ནི་ཨེ་འདྲ་གི་སྐད་ཆ་རྐྱང་རྐྱང་བཤད་ནས་ང་རང་ཚོ་གི་དངོས་གནས་དོ་སྣང་བྱེད་དགོས་ས་གི་དབུས་འོས་བསྡུ་ལྷན་ཁང་འདི་ལ་ང་ཚོ་གི་དོ་སྣང་བྱུང་ཡོད་མ་རེད། ད་མཐའ་མ་མཐའ་གཞུག་ལ་འོས་གང་ག་རྫོགས་ཚར་དུས་སྒང་ལ་གཞི་ནས་ཆོས་འབྱོར་གླིང་འདི་གཞི་ནས་མཐོང་བ་རེད། གཞན་གྲོས་ཚོགས་ག་དུས་ཚུགས་པ་རེད། སྤྱི་ཟླ་3པ་ནང་ཚུགས་པ་རེད། སྤྱི་ཟླ་3པ་ནང་གྲོས་ཚོགས་ནང་ལོགས་ལ་འདི་ཆོས་འབྱོར་གླིང་སྒང་ལ་ག་ཚོད་བཤད་སོང་། ཁྱེད་རང་ཚོ་ག་ཚོད་ཀྱི་དོ་སྣང་བྱས་ཡོད། ད་རིང་གཞི་ནས་སྐད་ཆ་འདི་གནད་འགག་གསར་པ་ཡིན་པ་ནང་བཞིན་འོས་ཚར་ཚར་བ་ར། ཨ་ནི་གཞི་ནས་ཆོས་འབྱོར་གླིང་ལ་འོས་བླུག་ཡ་རག་མི་འདུག་ལབ་ཡ་སྐད་ཆ་ར་འོ་དེ་ཚོ་འདི་གསར་པ་མ་རེད་ད། ཁྱེད་རང་ཚོ་ལ་དོ་སྣང་ཡོད་ན་ད་རོ་ཨ། ཁྱེད་རང་ཚོ་ག་ཚོད་ཀྱི་གྲོས་ཚོགས་ལྟ་གི་ཡོད། སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཀྱི་དོ་སྣང་སྤྲད་ཀྱི་ཡོད། གང་ག་སྐྱག་པ་བཏང་ཚར་རྐུབ་ཕྱིས་ཚར་ཡང་བསྐྱར་སྐྱག་ཚང་ཚན་འགྲོ་བསྡད་ཡ་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དང་པོ་ནས་ཁ་ལག་དེ་ཟ་དགོས་ཀྱི་འདུག་ད་ཟ་དགོས་ཀྱི་མི་འདུག་ལྟ་དགོས་ཀྱི་ཡོད་རེད། ཁ་ལག་ཟ་བཙོག་པ་བཏང་གང་ག་ཚར་ཚར་ནས་ཨ་ནི་ད་འདོད་ཡིན་ནས་སྐད་རྒྱབ་སྡོད་པ་ཡིན་ན་ངོ་ཚ་ཡ་མེད་ཀྱི་ཁྱོད་རང་ཚོ་རེད་བ། ཁ་ལག་ན་ཁ་ལག་ཟ་ཡ་དེ་ཟ་ཡིན་པ་ལས་ཅོ། ཡང་མིན་ན་ཟ་རྒྱུ་བཞག་དགོས་རེད་བ། ཟ་ཚར་བཏང་ཚར་ཨ་ནི་གཞི་ནས་འགྲེལ་ལོག་རྒྱག་ནས་ཨ་ནི་ང་ཁ་ལག་དེ་ཞིམ་པོ་བྱུང་མ་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ངས་དང་པོ་ནས་བཤད་པ་རེད་བ། ཁྱེད་རང་ཚོ་ག་ཚོད་ཀྱི་གོ་གི་ཡོད། ད་འདོད་དེ་འདྲའི་སྒང་ལ་ད་འདོད་ང་ལབ་ཡ་ཅོ། ཁྱེད་རང་གི་ཧོ་ཕློབ་བསོད་ནམས་རྡོ་རྗེ་དང་དེ་ཚོ་གང་ག་ལ་ཨ་ནི་ཁ་བཏང་ནས་ཁྱེད་རང་ཕན་ཐོགས་ཀྱི་མི་འདུག་འགྲོ་མི་འདུག་བསོད་ནམས་རྡོ་རྗེ་ཧོ་ཕློབ་དང་མི་ལ་རང་བཙན་གྱི་འོས་བསྡུ་གི་སྐབས་ལ་ག་རེ་བཤད་མ་སོང་ཡ། ང་ཚོ་སྤྱི་ཚོགས་དཀྲུག་ཡ་དང་མི་སྒེར་ཁ་ཤས་ཅིག་གི་སྒང་ལ་འོས་བླུག་ཡ་གི་སྒང་ལ་གཅིག་པུ་བཤད་པ་རེད་མ་གཏོགས་སྤྱི་ཚོགས་ཀྱི་དཀའ་ངལ་དེ་བཤད་ཡོད་མ་རེད་ད། འདས་པའི་རིང་ང་ནང་ལ་འོས་མི་ནང་ལ་ང་རང་ལངས་ཀྱི་ཡོད། ང་རང་ང་རང་ཁྱབ་བསྒྲགས་བྱེད་ཡ་གི་ཚབ་ལ་ངས་སྤྱི་ཚོགས་ཀྱི་དཀའ་ངལ་རང་སྒྲོན་དེ་ཡིན། སྤྱི་ཚོགས་ཀྱི་དཀའ་ངལ་རང་ལ་ངས་ཕོ་ཀོ་སི་བྱས་པ་ཡིན། ཁྱེད་རང་ཚོ་ང་ལ་རོགས་པ་བྱེད་ཡ་གི་ཚབ་ལ་ང་ལ་ལབ་དུས་སྒང་ལ་ངས་ཀྱི་སྐད་ཆ་ལ་ཧ་གོ་སོང་ང་མི་འོས་མི་ལ་ལངས་ཀྱི་འདུག་ལབ་ནས་ང་ལ་རྒྱབ་སྐྱོར་བྱེད་དགོས་མ་རེད་ད། ངས་ཀྱི་བཤད་བསྡད་ཡ་སྐད་ཆ་དེ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཀྱི་འདུག་བྱ་ཚ་རྒྱག་དགོས་ན་དང་པོ་ནས་རྒྱག་དགོས་ཀྱི་འདུག་ལབ་དེ་དེ་ལ་ལབ་དགོས་རེད། ད་ད་རེས་དབུས་འོས་བསྡུ་ལྷན་ཁང་གིས་ཆོས་འབྱོར་གླིང་ལ་གོ་སྐབས་ཅིག་སྤྲད་ནས་ཨ་ནི། གོ་སྐབས་ཅིག་སྤྲད་ནས་ཨ་ནི་ད་ཁོང་ཚོ་ལ་འོས་བླུག་ཡ་གི་ཆོག་མཆན་དེ་སྤྲད་པ་རེད་ལབ་པ་ཡིན་ན་དབུས་འོས་བསྡུ་འགན་འཛིན་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་གང་ཆབ་སྲིད་ནག་པོ་སྒང་ནག་པོ་ནག་པོ་སྒང་ནག་པོ། ད་དེ་སྐྱག་རྫུན་གཅིག་བཤད་པ་ཡིན་ན་འགྲིག་གི་མ་རེད་ལབ་ཀྱི་འདུག་ཨ། སྐྱག་རྫུན་གཅིག་དེ་སྦས་ཡ་ཆེད་དུ་སྐྱག་རྫུན་མང་པོ་བཤད་དགོས་ལབ་ཀྱི་འདུག་ཨ། དེ་དང་གཅིག་པ་ཆགས་པ་རེད། ད་རིང་དབུས་འོས་བསྡུ་འགན་འཛིན་གྱིས་ཆོས་འབྱོར་གླིང་ལ་འོས་བླུག་ཡ་གི་གོ་སྐབས་དེ་ག་རེ་བྱས་ནས་སྤྲད་པ་རེད་ལབ་ན། མཐའ་མ་མཐའ་གཞུག་ལ་དེ་ལྷོ་བྱང་ཨ་མེ་རི་ཀ་ནས་ཀུན་དགའ་འཕྲིན་ལས་ཚར་ཚར་ཤག་ཕ་གིའི་འོས་བསྡུའི་ནང་ལོགས་ལ་ཉ་ལི་སྤྲོ་དགའ་མ་ཚར་ཚར་ཤག་དེ་ནས་ཁོ་རང་ཚོ་ལ་ད་གོ་སྐབས་མི་འདུག་ལབ་དུས་སྒང་ལ་ད་ཕམ་ཚར་རྒྱུ་གི་ལས་ཀ་འདི་ལ་ད་འདོད་ཡིན་ནའི་ཅིག་བཟོ་བཅོས་རྒྱབ་ནས་ཆོག་མི་འདུག་མིང་ཆད་འཁྱེར་ཆོག་མི་འདུག་བསམ་ནས་ད་དེ་མིང་ཆད་དེ་བསུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་གི་མི་འདུག་དེ་ཆོས་འབྱོར་གླིང་ལ་འོས་ཀྱི་གོ་སྐབས་སྤྲད་ཡ་དེ་དེ་དབུས་གཙང་གི་འོས་ལ་གཅིག་པོ་ཁྱད་པར་ཤོར་གི་ཡོད་མ་རེད། དེ་འོས་དེ་ཁྱད་པར་ཤོར་གི་འདུག་ལབ་ན་ཆོལ་ཁའི་སྤྱི་འཐུས་ཀྱི་སྒང་ལ་ཡང་ཁྱད་པར་ཤོར་གི་ཡོད་རེད། ཁྱེད་རང་ཚོ་གོ་གི་མི་འདུག་ཨ། ད་འདོད་ཁྱེད་རང་ཕ་ལོབ་རེད་ལབ་འདྲ་བོ་དང་ཨ་ནི་ཁྱེད་རང་གི་སྐད་ཆ་སྔོན་མ་ཨེག་སའི་ཊིང་ཞེ་པོ་འདུག་ད་རིང་མི་འདུག་ལབ་འདྲ་བོ་དང་དེ་ཡིན་ག་རེད། ཁྱེད་རང་ཚོ་ནང་ལ་ཨག་ས་ཨག་ས་སླེབས་རེད་བ། ཨག་ས་རྟ་ལས་མགྱོགས་ག་ལབ་ཀྱི་འདུག་ཨ། འོ་དེ་བྱུང་བ་རེད། ཁྱེད་རང་ཚོ་ག་དུས་ཡིན་ན་ཡ་ར་སྤྱི་ཚོགས་ནང་ལོགས་ལ་མགོ་དུས་སྒང་ལ་ཆེ། ཨ་ནི་མོ་གོ་ས་ལ་ལྷག་ལབ་ཀྱི་འདུག་ཨ། འོ་འདི་རེད་ཁྱེད་རང་ཚོ། འདི་ཡིན་ཙང་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་ཅི་ཡང་འགྲོ་གི་ཡོད་མ་རེད། ངས་ལབ་སོང་ཨ། ཁ་སང་སྔོན་མ་39སྒང་ལ་གནས་སྟངས་འདི་ཐད་ནས་བསྡད་པ་རེད། ད་རིང་ཡང་རང་འཇགས་དེ་འོས་བླུག་དང་མ་བླུག་སྒང་ལ་སྐད་ཆ་སླེབས་ཀྱི་རེད་ལབ་དུས་སྒང་ལ། ད་འདིའི་སྒང་ལ་ཁོ་གི་གནད་འགག་འདི་མཐོང་ནས་ངས་ཁ་སང་ལབ་སོང་ཨ། ངའི་སྒང་ལ་ཕལ་ཆེར་ཤེས་མདོག་ཁ་པོ་མ་རེད། གལ་སྲིད་དེ་སྐབས་18ཀྱི་སྤྱི་འཐུས་དེ་ཡར་ལངས་པ་ཡིན་ན་སྤྱི་འཐུས་ནང་ལོགས་ལ་ངའི་སྒང་ལ་ཤེས་ཀྱི་མ་རེད། ག་ལ་ནི་ངས་ཀྱི་ཚང་མ་སྒང་ལ་ཤེས་ཀྱི་ཡོད་རེད་བ། ངའི་སྒང་ལ་ཤེས་མདོག་ཁ་པོ་མ་རེད་དེ། ཌོག་ཊར་ཏཱ་ར་ལགས་སྒང་ལ་གཅིག་བྱས་ན་ཤེས་མདོག་ཁ་པོ་རེད། ཡིན་ནའི་བལ་ཡུལ་གྱི་ཆོས་འབྱོར་གླིང་སྒང་ལ་པ་ཀ་ཤེས་ཀྱི་རེད། ཨ་ནི་པད་ཁོ་ར་བརྩེ་སེམས་དང་སྙིང་སྟོབས་ཞེ་པོ་ཡོད་པ་ནང་བཞིན་བྱས་ནས་ཤེས་ཀྱི་རེད་ལབ་ལབ་སོང་ཨ། ལབ་ཀྱི་ལབ་ཀྱི་ལབ་དེ་དབུས་འོས་བསྡུ་ལྷན་ཁང་གིས་ལམ་སང་ཆོས་འབྱོར་གླིང་ལ་གོ་སྐབས་སྤྲད་སོང་ཨ། ད་དེ་གོ་སྐབས་སྤྲད་ནི་ང་རང་ཚོ་ད་རིང་གི་འོས་བསྡུ་གི་སྐབས་དེ་གང་ག་ཡག་པོ་བྱུང་ཡོད་མདོག་མདོག་གི་རྣམ་པ་བསྟན་གྱི་ཡོད་རེད། ད་ད་དུང་ཡིན་ནའི་ཡག་པོ་བྱུང་ཡོད་མ་རེད། འོས་བླུགས་ནི་རྫོགས་ཚར་བ་རེད། དེ་འདྲས་རང་བལ་ཡུལ་ལ་ད་རིང་གཞི་ནས་འོས་སྤྲད་ཡ་དང་ཨ་རི་ལ་ཁ་སང་ནས་བླུག་ཡ་ཡིན་འདྲས་ཡིན་པ་ཡིན་ན་དང་པོ་ནས་རང་དེ་འདྲས་ཀྱི་འཆར་གཞི་ཅིག་སྟོན་དགོས་རེད་བ། ཨ་ནི་ང་ཚོ་གིས་ཁྱེད་རང་ཚོ་ལ་དོགས་པ་བྱེད་ཀྱི་མ་རེད། ག་ལབ་ན་འདི་དང་པོ་ནས་གསལ་བསྒྲགས་བོད་བསྒྲགས་བྱས་ཚར་བ་རེད། འདི་གོ་ཨ་རི་གི་འོས་འདི་དང་པོ་བླུག་གི་རེད། དེ་ནས་མ་རྒྱ་གར་གི་འོས་བླུག་གི་རེད། དེ་ནས་མ་བལ་ཡུལ་གི་འོས་བླུག་གི་རེད་ལབ་ན། ཨ་ནི་ང་ཚོ་ཨོ་ཁེ་འདི་འགྲོ་སྟངས་ཁོ་རང་ཨེ་འདྲ་རེད་ཤག་ལབ་ནས། དང་པོ་ན་ཊེན་སི་པེ་རེན་སི་འདི་ཡོད་རེད་བ། དེ་ལ་ད་ལྟ་ག་རེ་བྱུང་བ་རེད་ལབ་ན། དང་པོ་ནས་རྒྱ་ར་བོད་ར་བྱས་ནས་ཏ་རིག་ཉིན་མོ་འདི་ལ། ཟླ་བ་འདི་གི་ཏ་རིག་འདི་ལ་ང་ཚོ་འོས་བླུག་གི་ཡིན་ད་ལབ་ཚར་བ་རེད། ལབ་ཚར་ནས་འོས་འདི་ཡར་ལངས་ནས་ད་འདི་སྒང་ལ་ཨང་ཀི་ག་རེ་སླེབས་དང་སླེབས་ཡོད་དང་མེད་སྒང་ལ་བལྟས་ནས། ཨ་ནི་གཞི་ནས་ཁོ་རང་ཚོ་གི་མི་དེ་མི་འདུག་ལབ་འདི་སྒང་ལ་ད་ཕ་གི་དེ་སླེབས་བཞག་ན་འགྲིག་ས་རེད་ལབ་པ་ཡིན་ན་འདི་དྲང་པོ་ཆགས་ཡོད་མ་རེད། འདི་ད་ག་རང་ལ། ཁོ་རང་ཚོ་གིས་ག་རེ་བྱས་པ་རེད་ལབ་ན། ཆབ་སྲིད་ནག་པོ་སྒང་ལ་ཆབ་སྲིད་ནག་པོ་འཁྲབ་པ་རེད། སྐྱག་རྫུན་སྒང་ལ་སྐྱག་རྫུན། ཨ་ནི་ཞི་མི་གི་སྐྱག་པ་སྒང་ལ་བྱེ་མ་བཀབ་གི་རེད་ལབ་ཀྱི་འདུག་ད་ག་རང་བྱུང་བ་རེད་ད་ད་རིང་། དེ་ཏག་ཏག་བསྡད་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ངོ་མ་སྒྲོན་དུས་སྒང་ལ། དེ་ཞར་དང་ཞོར་ལ་ཛ་ར་བེ་ར་འདྲ་བོ་དེ་ཀླད་པ་ལྗང་གུ་ལབ་ཡ་འདྲ་བོ་དང་། དེ་མི་ལ་རང་བཙན་ལབ་ཡ་འདྲ་བོ་དང་། བསྟན་འཛིན་ཤེས་རབ་ལབ་ཡ་འདྲ་བོ་དང་། བསོད་ནམས་རྡོ་རྗེ་ཧོ་ཕློར་དང་། དེ་ཚོ་གིས་ཧ་ལས་པའི་གནོད་སྐྱེལ་ཡོད་རེད་ད་འོས་བསྡུ་གི་སྐབས་ལ། ཁོ་རང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་དངོས་གནས་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ག་རེ་བྱུང་འདུག་དང་བྱུང་མི་འདུག་དེའི་སྒང་ལ་ཤུགས་རྒྱག་ཡ་གི་ཚབ་ལ། ཁོ་རང་ཚོ་ཡིད་ཀྱི་མི་མང་ལ་གཡང་ནས་འོས་བསྡུ་ལ་སུ་ཨང་ཀི་དང་པོ་སླེབས་ཀྱི་རེད་ད། སུ་སླེབས་ཀྱི་མ་རེད། སུ་ལ་བླུག་དགོས་རེད་ད་བླུག་དགོས་མ་རེད་ལབ་ནས་རྒྱུགས་འགྲོ་དུས་སྒང་ལ་ད་ག་རང་ལ་ང་ཚོ་མི་མང་གཡང་ཚར་རེད། ཨ་ནི་ང་ཚོ་མི་མང་ད་ག་རང་གཡང་གི་ཡིན་པ་ཡིན་ན། རྙོག་དྲ་བཤད་རྒྱུ་བཞག་དྲང་བདེན་རྩོད་རྒྱུ་བཞག་ཧ་གོ་སོང་ཨ། ག་རེ་ཡི་གེ་སྒང་ནས་རྡ་རམ་ས་ལ་ནས་ག་རེ་ལབ་ཀྱི་འདུག་ཨ། ད་ག་རང་ཉན་ནས་རྒྱུགས། ཧ་གོ་སོང་ཨ། དེ་ངས་དྲང་པོ་སྒང་ལ་བསྡད་ཀྱི་ཡིན་ལབ་པ་ཡིན་ན་དྲང་པོ་དྲང་བཞག་དེ་བཤད་དགོས་ཀྱི་རེད། ཁྱེད་རང་ཚོ་གི་ཨམ་ཅོག་ལ་རྣ་བ་འགྲོ་མ་སོང་ལབ་ནས་ཨ་ནི། ཁྱེད་རང་གི་བཤད་རྒྱུ་དེ་ད་རིང་ཕན་ཐོགས་ཀྱི་མི་འདུག་ཉན་མཁན་མི་འདུག་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་རང་དེ་འདྲ་རེད། ཨག་ས་གཅིག་པོ་རེད་ང་ཚོ་སྤྱི་ཚོགས་དེ་རང་ངས་ལབ་ཀྱི་ཡོད་རེད། དང་པོ་ཁ་སང་དེ་ལ་བྷི་རེ་ཀིང་ནིའུ་སི། བྷི་རེ་ཀིང་ནིའུ་སི། བྷི་རེ་ཀིང་ནིའུ་སི་དེ་བཤད་ཀྱི་རེད། ཕ་གི་གཅིག་ལབ་ཀྱི་རེད། ཕ་གི་གཅིག་བཤད་ཀྱི་རེད། དངོས་ཡོད་གནས་ཚུལ་གྱི་རྩ་བ་དེ་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ད་ངས་དངོས་ཡོད་གནས་ཚུལ་རང་བཤད་ཡིན་པ། དེ་དུས་སྒང་ལ་ཁྱོད་རང་ཚོ་གི་ཚང་མ་གི་ཡིན་ལབ་ཡིན་པ། ད་ད་རིང་ཁྱོད་རང་ཚོ་གི་མེད་ལབ་པ་ཡིན་ན་ཁྱོད་རང་ཚོ་སོ་སོ་མ་བི་ཆགས་ཀྱི་ཡོད་རེད་མ་གཏོགས་ང་མ་བི་ཆགས་ཀྱི་ཡོད་མ་རེད་ད། ང་ཚོ་དེ་ལ་ར་དྲང་བདེན་རྩོད་རྩོད་ནས་དངོས་གནས་བདེན་པ་དེ་རྩོད་རྩོད་ནས་ཇ་སི་ཊི་སི་རྩོད་རྩོད་ནས་ཐང་ཆད་འགྲོ་གི་འདུག་ང་ཚོ་དེ་ལ་ག་ལབ་དགོས་རེད། ལའིབ་སེ་ཤན་རྟག་པར་རེ་ཞིག་ཐོན་ཡ་དགའ་སྐྱོ་འདྲ་མ་རེད་ད། ང་ཚོ་ཐང་ཆད་ཀྱི་འདུག་ཇ་སི་ཊི་སི་གཅིག་ལ་རག་ཡོད་མ་རེད། འདི་གི་སྒང་ནས་གཅིག་གི་ཁ་མང་པོ་ཅིག་བཤད། བྱེ་མ་བཀབ། ཡང་དེ་ལ་ག་ས། ཡང་ནོར་འཁྲུལ་ཅིག་བྱས་ནས་ཡང་ནོར་འཁྲུལ་དེ་གི་སྒང་ལ་ཡང་ཇ་སི་ཊི་སི་རྩོད་ནས་ཇ་སི་ཊི་སི་དེ་རག་གི་ཡོད་མ་རེད། ཡང་ཁྱེད་རང་ཚོ་གི་སྐད་ཆ་གཞན་པ་ཅིག་ལ་གཡང་བྱེད་དུས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ད་རིང་གི་ཉིན་མོ་ལ་མི་ལ་རང་བཙན་དང་བསོད་ནམས་རྡོ་རྗེ་ཧོ་ཕློར་དང་ཀླད་པ་ལྗང་གུ་དང་ཨ་ནི་བསྟན་འཛིན་ཤེས་རབ་དང་བསྟན་འཛིན་ཉི་མ་དང་མི་ལ་རང་བཙན་དང་ཁོ་རང་ཚོ་གང་ག་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་སྦོ་ལུག་བཞག་དེ་ནས་མ་སྒྲིག་གཞི་དེ་བརྟན་པོ་མི་འདུག་དེ་ནས་འོས་བསྡུ་ལྷན་ཁང་གིས་ཡག་པོ་བྱས་མི་འདུག་ལབ་ནས་ཤུགས་ཆེན་པོ་ངོས་ནས་བཤད་བསྡད་ཀྱི་ཡོད། ཇ་སི་ཊི་སི་གཅིག་རྩོད་ཚར་བའི་རྗེས་ལ་ཤུགས་སྐྱེན་བསྡད་ཀྱི་ཡོད་ལབ་པ་ཡིན་ན་ང་ད་རིང་ཉིན་མོ་ནས་བྱས་ནས་མ་ཐོན་དགོས་ར་དགོས་ཀྱི་མེད། ཁོང་ཚོ་གིས་འདི་བཤད་ཀྱི་མེད་ཡིན་ཙང་ང་རྟག་པར་རེ་ཞིག་ཐོན་ནས་བཤད་དགོས་ཀྱི་ཡོད་རེད། ཨ་ནི་ངས་ཁོང་ཚོ་ལ་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་འདི་ཚོ་གྲངས་ཀྱི་མི་འདི་ཚོ་གིས་ང་ཚོ་སྤྱི་ཚོགས་གཡང་གི་འདུག་ལབ་ཀྱི་ཡོད་རེད། འདས་པའི་གི་རིང་ལ་གཏོར་མ་དང་ལུང་རྟོགས་འདི་ཚོ་གིས་ད་ག་རང་བྱས་པ་རེད། ཁྱེད་རང་ཚོ་མགོ་ག་ཅིག་ཚུགས་ཀྱི་མི་འདུག་བས། ཨ་ནི་མི་མང་འདི་ཚོ་ཡིན་པ་ཡིན་ནའི། ད་རིང་ཆོས་འབྱོར་གླིང་ལ་གོ་སྐབས་སྤྲད་ཤག་འོས་བསྡུ་འགན་འཛིན་གྱིས་ཨ་ནི་ཆོག་མཆན་སྤྲད་ཤག་དེ་ཆོག་མཆན་སྤྲད་པ་ཙམ་ལ་འགྲིག་གི་ཡོད་རེད་པས། ཁྱོད་རང་ཚོ་you are settling for less ལབ་དེ་ད་ག་རང་རེད་བ། ཁྱོད་རང་ཚོ་ཉུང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 ་ཅིག་ལ་ཨ་ནི་འདང་ནས་འགྲིག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན། ང་རྩོད་ཀྱི་ཁོ་རང་མེད། ང་ཁ་སང་སྔོན་མ་ནས་ང་ཐང་ཆད་ཚར་སོང་། ངས་ལབ་ཚར་ཡིན། ད་ནས་བཟུང་པ་ངས་བུད་མེད་བཙན་གཡེམ་གྱི་སྒང་ལ་ང་རྩོད་ཀྱི་མེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་འདྲ་མཉམ་མ་བྱུང་པ་དེ་སྒང་ལ་ཡང་ང་རྩོད་ཀྱི་མེད། ཁྱེད་རང་ཚོ་ལ་དགོས་ཡ་ད་ག་རང་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་འདང་ཉོག་ནང་ལོགས་ལ་འགྲེལ་ལོག་རྒྱག་ཡ་རང་ཡིན་པ་ཡིན་ན། ཨ་ནི་ང་ཚོ་རྩོད་ཀྱི་ཁོ་རང་མེད། ངས་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ལ་རྟག་པར་ཞིག་ལབ་དགོས་ཡ་མེད། ཧ་གོ་སོང་ཨ། གཞན་མེད་ན་གཉིས་གཉིས་ལ་དེ་ཚོ་བད་ཁོ་ར་ཟབ་སྤྲོད་དཔོན་མ་ཐོན་ནས་ཡོང་ནས་ཨུ་རྒྱན་སྟོབས་རྒྱལ་ལ་ཞེ་པོ་ཅིག་ལབ་ཡིན་པས། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཞེན་ཁོག་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཨ། དེ་ཚོ་གིས་འགྲིག་གི་ཡོད་མ་རེད། ད་རིང་གི་ཉིན་མོ་འོས་བསྡུ་གི་སྐབས་ལ་དངོས་གནས་བྱས་ན། ཨུ་རྒྱན་སྟོབས་རྒྱལ་གྱི་ནོར་འཁྲུལ་འདི་འདྲ་ཆེན་པོ་ཅིག་ཤོར་ཡོད་རེད། ཁོ་རང་སྔོན་མ་སྤྱི་འཐུས་ཟུར་པ་ཆགས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མི་ལོ་རྒན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི། རྙིང་མའི་གི་ནང་ལོགས་ལ་སྤྲུལ་སྐུ་གི་རྣམ་པ་ཅིག་ཁྱེར་བསྡད་ཀྱི་ཡོད་རེད། དེ་འདྲའི་གི་མི་ལ་དབང་ཡོད་བཏང་ནས་ཨ་ནི་གནོན་ཤུགས་སྤྲད་ནས་འོས་བླུག་ཨ་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་ཡོད་མ་རེད། དེ་ཚོ་ང་ལ་དངོས་གནས་བྱས་ན་ད་རིང་བཤད་དགོས་ཀྱི་ཡོད་རེད། མོ་གོ་ག་དུས་ནས་རྒྱལ་བ་རིན་པོ་ཆེ་ལ་ཐུག་འདུག་ན་ཨ་ནི་བཤད་ག་ཡོང་གི་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་གི་ཉེན་ཁ་དེ་རྐང་བཙུགས་ནས་འཐེན་འཐེན་ནས་རྒྱལ་བ་རིན་པོ་ཆེ་ལ་ཐུག་རྒྱག་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། བཤད་དགོས་ས་ལ་བཤད་ཀྱི་མི་འདུག་ལབ་ཡ་དེ་རྒྱུ་མཚན་ཁོ་རང་ད་ག་ལ་ཆགས་ཀྱི་ཡོད་རེད། དཀའ་ངལ་ང་ཚོ་འདུག་སླེབས་ཀྱི་ཡོད་རེད། དེ་ནས་སུ། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་དགོས་ཡ་དེ་ཨ་ནི་གཡང་ནས་འགྲོ་ཡ་རང་ཡིན། འདམ་ཉོག་ནང་ལོགས་ལ་འགྲེལ་ལོག་རྒྱབ་ནས་འགྲོ་ཡ་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་འགྲོ་རོགས་གྱིས། ང་ཚོ་འདམ་ཉོག་ནང་ལ་འགྲོ་དགོས་ཀྱི་མེད། མི་ཆུང་ཏིག་ལེགས་ལབ་ཀྱི་འདུག་ཨ། སྤྱི་ཚོགས་ཀྱི་གཡས་གཡོན་ལ་སླེབས་ཀྱི་མ་རེད་ད་མོ། མོ་ང་ཚོ་སྤྱི་ཚོགས་ནང་སླེབས་ཀྱི་ཁོ་རང་མ་རེད་ལབ་ཀྱི་འདུག་ཨ། ང་སླེབས་ཀྱི་མ་རེད་ག་ལབ་ན་ང་འདམ་ཉོག་དགའ་པོ་མེད། ཁྱེད་རང་ཚོ་བེད་ཁོ་ར་breaking news ད་ཞི་བོ་ག་ལ་ནི་ཁྱེད་རང་ཚོ་བཟོས་བསྡད་དགོས་འདུག་ཨ། ཁྱེད་རང་ཚོ་སྤྱི་ཚོགས་ནང་རྙོག་དྲ་ཚད་ཚད་ནི་རྙོག་དྲ་བསླང་དགོས་ཀྱི་འདུག་ཨ། ང་ཨེ་འདྲའི་རྙོག་དྲ་ནང་ལངས་དགོས་ཀྱི་མེད་ལབ་པ་དེ་བྱིས་བྱིས་ནི་ཚར། ཁ་ཏམ་ཀ་རོ། དེ་ནས་མ་ང་ཚོ་གསར་པ་འགྲོ་ཡ་རེད་ལ་ནི། ང་རང་ཚོ་གི་ལོ་ཆུང་བ་སྤུ་གུ་དེ་ཚོ་ལ་རྙོག་དྲ་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་ལ་ང་ཚོ་གི་ལམ་ཁ་གསར་པ་ཅིག་བཏོན་ནས་བོད་མི་རིགས་དེ་གལ་ཆེན་པོ་དང་ང་རང་ཚོ་གི་རྩ་བ་དེ་གལ་ཆེན་པོ་ཡིན་པ་དེ་འདི་གང་བཏོན་ནས་བཏང་བཞག་ན་འགྲིག་གི་ཡོད་རེད། དེ་ཆོལ་ཁ་ཆོས་ལུགས་དང་ཆོས་བརྒྱུད་ཀྱི་རྙོག་དྲ་དེ་ཚོ་ང་ཚོ་སྤུ་གུ་དེ་ཚོ་ལ་དགོས་ཀྱི་ཡོད་མ་རེད། ལ་ཡ་གོ་ལ་ཁ་རྒྱག་པ་མི་འདུག་ཞེ་པོ་ཅིག་སྤྱི་ཚོགས་ལ་སེམས་ཤུགས་ཡོད་མདོག་མདོག་བྱས་ནས་བཤད་ཀྱི་རེད། སྤྱི་ཚོགས་ལ་ཕན་པ་ཅིག་ན་ཅིག་བཤད་ཀྱི་མེད་བ། དེ་འདྲས་བྱས་ནས་འགྲོ་གི་ཡོད་པ་ཡིན་ན་ངས་བཤད་ཀྱི་ཁོ་རང་མེད། ཧ་གོ་སོང་ཨ། ང་ལ་རྙོག་དྲ་དགོས་ཡ་ཁོ་རང་མི་འདུག་ཧ་གོ་སོང་ཨ། ང་དོན་དག་མེད་ས་ལ་ང་ཚོ་གི་ཁམས་པ་དེ་ཚོ་ལ་ཡང་རོབ་ཅོ་དང་རོབ་ཅོ་ལ་ངས་ལབ་དགོས་ཡ་ཆགས་ཀྱི་མི་འདུག་ཧ་གོ་སོང་ཨ། ཁྱེད་ཚོ་སེམས་པ་ལ་ག་རེ། ཁྱོད་རང་ཚོ་གི་མི་ལ་རང་བཙན་དང་ཧོ་ཕོ་ལོར་དང་དེ་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་འདྲ་བོ་གྲབས་ཆ་ཐོན་ཡ་དགའ་སྐྱོ་རེད་བསམ་སོང་། ངས་ཁྱོད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། སྐབས་གཅིག་ལ་ང་གཞས་བཏང་ནས་སྤྱི་ཚོགས་ནང་ལོགས་ལ་ཡོད་ན་མེད་ན་ཁྱོད་རང་ཚོ་གི་first women འདྲ་བོ་ལབ་ཡ་དགོས་འདུག་ཨ། first female འདྲ་བོ་ལབ་ཡ་དགོས་འདུག་ཨ། འོ་དེ་ནང་ལོགས་ལ་ང་ཚུད་ཀྱི་ཡོད། ང་དགའ་གི་མེད། ང་དེ་འདྲས། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ཐོན་ཡ་དེ་ནི་ང་དགའ་གི་མེད། རྐང་བཙུགས་འདི་ཚོ་གང་ག་བློས་བཏང་བྱས་ནས་ཐག་རིང་པོ་བསྡད་ཀྱི་ཡོད། ག་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མིག་དཔེ་ལོག་པ་བསྟན་གྱི་འདུག་ད། ཨ་ནི་ཡང་ལམ་ཁ་ལོག་པ་ལ་ཁྲིད་ཀྱི་འདུག་ད། ངས་གྲབས་ཆག་ལབ་ཀྱི་འདུག་ཨ། ག་རེ་བྱས་ལབ་དགོས་རེད། ག་ལབ་ན་ང་རང་ཡང་གྲབས་ཆག་ཐོན་ཡ་དགའ་བོ་མེད། ག་ཅི་ལབ་ན། ངའི་མི་གཅིག་གིས་ང་གཅིག་གིས་གྲབས་ཆག་ཐོན་པ་ཡིན་ན་ང་ལ་མིག་དཔེ་ཞིག་བལྟས་ནས་སྤུ་གུ་དེ་ཚོ་ཐོན་པ་ཡིན་ན་སྤུ་གུ་དེ་ཚོ་མི་ཚེ་གཡང་ལ་གཡུག་གི་རེད། མདང་དགོང་ཁ་སང་དེ་མེ་ཌམ་ཐར་ལམ་སྒྲོལ་མ་གིས་སྤྱི་ཚོགས་དྲ་རྒྱ་སྒང་ནས་གསུང་གནང་གི་འདུག་ཨ། དགེ་རྒན་གཅིག་ནོར་བ་ཡིན་ན་སྤུ་གུ་གང་ག་འཕྲོ་བརླག་འགྲོ་གི་རེད་ཟེར་ནས། དེ་འདྲའི་གི་འགན་ཅིག་མི་རེ་རེ་ལ་འགན་ཡོད་ལབ་ན་དེ་འདྲའི་བྱས་ནས་འགན་ཁུར་ནས་གྲབས་ཆག་ཐོན་གྱི་མེད་ད། མ་གཏོགས་ཁྱོད་རང་ཚོ་འདྲ་བོ་གྲབས་ཆག་likes, views, subscribe རང་འཁྱེར་ཡ་ཡིན་པ་ཡིན་ན་ངས་ལབ་སོང་ཨ། Politician ཆགས་དགོས་མ་རེད། Politics སྒང་ལ་བཤད་དགོས་མ་རེད། You be a comedian, you be a singer or whatever. མི་འདས། ཁྱོད་རང་ལ་likes, views རག་ཡ་ཡིན་རེད། ང་ཚོ་འདི་གི་དོན་དག་ཤེས་ཀྱི་ཡོད་མ་རེད་ད། You are flop ལབ་འགྲོ་མེད། Flop གི་spelling དེ་FLOAP འགྲོ་མི་འདས། ཨ་ལེ་དང་པོ་གོ་བ་གི་སློབ་སྦྱོང་ཡག་པོ་སྦྱང་ལས་ཅོ། དབྱངས་འཛོམས་ལབ་མཁན་དེ། ང་ཚོ་སྤྱི་ཚོགས་དཀྲུག་གི་ཡོད་མ་རེད་ད། སྤྱི་ཚོགས་ཁྱེད་རང་ཚོ་གི་དགའ་རྟགས་དང་likes དང་views དང་སྤྲད་ནས་མི་ལ་འགྲན་བསྡུར་གྱི་རྣམ་པ་བྱེད་ཀྱི་འདུག་ཨ། འོ་དེ་དུས་གང་སྤྱི་ཚོགས་དཀྲུག་གི་ཡོད་རེད། ང་ཚོ་ལབ་ཡ་དེ་ཚང་མ་ལ་འདྲ་མཉམ་གྱིས། འགོ་བ་དེ་སྒྲིག་འཛུགས་ཅིག་རེད། སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོས་དང་འདི་གི་བརྒྱུད་ནས་ཚང་མ་ལ་འདི་དང་འདི་གི་སྒྲིག་གཞི་སྒང་ལ་འགྲོ་ནས་མཉམ་ནས་རྒྱུ་དང་། ང་ཚོ་སུ་གང་ཅིག་ལ་ཁྱོད་རང་ནོར་སོང་། ཉ་ལི་སྒྲོལ་དཀར་ལ་འོས་མ་བླུག་ཨ། འདི་ག་རེ་ཟ། མགོན་པོ་དོན་གྲུབ་ལ་འོས་མ་བླུག་ཨ་ལ་ལབ་དགོས་མ་རེད། སྒྲིག་གཞི་གི་སྒང་ལ་རྒྱུ་དང་། ཁོ་ཚོ་དར་ཆ་བླངས་ནས་ཁྱེར་འགྲོ་བསྡད་མཁན་གྲངས་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་གྲངས་ཀྱི་རེད། དབུ་མའི་ལམ་ལ་དགག་པ་བརྒྱབ་ནས་འགྲོ་བསྡད་མཁན་གྲངས་ཀྱི་རེད། འདི་གི་སྒང་ནས་ང་ཚོ་སྒྲིག་གཞི་གི་སྒང་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། རྐང་བཙུགས་ནས་ཉ་ལི་སྒྲོལ་དཀར་ལ་འོས་མ་བླུག་ཨ། མ་བླུག་ཨ། དབུས་གཙང་ཚོ་འོས་ཉ་ལི་སྒྲོལ་དཀར་ལ་འོས་མ་བླུག་ཨ་ལབ་པ་ཡིན་ན་འདི་ག་རེ་བྱེད་ཀྱི་ཡོད་ལབ་ན་ཁྱེད་རང་ཚོ་གི་ང་རང་ཚོ་གི་བོད་པ་ནང་ལོགས་ལ་བོད་པ་བསད་ཀྱི་ཡོད་རེད། བོད་པ་ནང་ལོགས་ལ་བོད་པ་ཕར་རྒྱང་རིང་པོ་བཏང་གི་ཡོད་རེད། བོད་པ་ནང་ལོགས་ལ་བོད་པ་གི་གཅིག་སྒྲིལ་འདི་གཏོར་གྱི་ཡོད་རེད། ཨ་ནི་གཅིག་སྒྲིལ་དགོས་ལབ་རྒྱུ་བཞག་ཧ་གོ་སོང་ཨ། གཅིག་སྒྲིལ་དགོས་ལབ་རྒྱུ་བཞག་སྒྲིག་གཞི་གི་སྒང་ནས་འགྲོ་དགོས་ཀྱི་རེད་ལ་ང་ཚོ་འདི་ལབ་ཡོད་རེད། ད་ད་རེས་ཆོས་འབྱོར་གླིང་ལ་འོས་བླུག་ཡ་གི་ཆོག་མཆན་སྤྲད་བཞག་ལབ་དུས་སྒང་ལ་ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་ད་ཁོ་རང་གི་ནོར་འཁྲུལ་དེ་ཁས་ལེན་ནས་ཨ་ནི་ཁོ་ཡག་པོ་ཆགས་པའི་སྐད་ཆ། ཁོ་ཡག་པོ་ཆགས་ཡོད་མ་རེད་ད། དབུས་འོས་བསྡུ་འགན་འཛིན་ད་ལྟ་ཡིན་ནའི་ནོར་ཡོད་རེད། ཌོག་ཊར་སྟག་ལྷ་ལགས་ཀྱི་འདེམས་བྱ་དམ་བཅའ་དོན་དག་མེད་སར་འཕྲོག་ཡོད་རེད། ཉ་ལི་སྒྲོལ་དཀར་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་འོས་བསྡུ་གི་སྒང་ལ་ཨང་ཀི་ག་ཚོད་ཅིག་ག་ཚོད་རག་ཡོད་ན་དེ་ག་ལབ་དགོས་རེད། འགྲན་བསྡུར་གྱི་རྣམ་པ་ལ་ཡ་དུས་ཡུན་ཁོ་རང་མེད་ལབ་ལབ་དགོས་ཀྱི་ཡོད་རེད། ངེད་ཀྱི་སྒང་ལ་དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་ཕྱིན་ནས་དེ་ག་རེ་ཟ། ལྷག་བསམ་མི་ཆུང་ཏིག་ལེ་ནས་ཕྱིན་ནས་ཚེ་རིང་ལྷ་མོ་ནས་ཕྱིན་ནས་འདི་ཚོ་གི་བཤད་བཞག་གི་དེ་འདི་ཚོ་སྒང་ལ་དམ་བཅའ་འཕྲོག་ཡ་དེ་ད་ལྟའི་ལྷག་ཡོད་རེད། ཡིན་ནའི་འོས་བསྡུ་རྫོགས་ཚར་རེད། དེ་ལབ་དུས་སྒང་ལ་སྒྲིག་གཞི་བརྟན་པོ་རྩ་བ་ཉིད་ཆགས་ཡོད་མ་རེད། སྒྲིག་གཞི་དེ་བརྟན་པོ་བཟོ་དགོས་ཀྱི་ཡོད། ང་ཚོ་འདི་བཤད་དགོས་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ན་ང་ཚོ་དཀའ་ལས་རྒྱབ་ཀྱི་རྒྱབ་ཀྱི་ཨ་ནི་ཁྱོད་རང་ཚོ་དེ་ཨག་ས་ཡི་གེ་ཡི་གེ་འགྲོ་བ་ཡིན་ན་དཀའ་ལས་རྒྱབ་མཁན་དེ་དང་དངོས་གནས་རང་དམ་ལ་བཏང་ཨ་ནི་སྤྱི་ཚོགས་ནང་ལོགས་ལ་བསྡམས་ནས་བཞག་རྒྱུ་འདྲ་བོ་རེད་འདུག་བ། ད་ག་རང་ངས་ལབ་ཡོད་རེད། ང་བྱུང་ཚར་བ་རེད། ང་ཐང་ཆད་ཀྱི་འདུག It's too much for me. བུད་མེད་ཀྱི་བཙན་གཡེམ་སྒང་ལ་ཡིན་པ་ཡིན་ན་ཡིན། སྤྱི་ཚོགས་ཀྱི་དཀའ་ངལ་སྒང་ལ་ཡིན་པ་ཡིན་ན་ཡིན། དེ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་བྱེད་ཀྱི་ཡོད་ན་རེད། ད་རེས་སྔོན་མ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་བྱེད་ཀྱི་འདུག་ལབ་དགོས་རེད། ད་རེས་གཞི་རིམ་མི་མང་གིས་བྱེད་ཀྱི་འདུག་བ། ཨ་ནི་དེ་འདྲའི་བྱས་ནས་ང་ཚོ་ཁྱེར་ནས་འགྲོ་བསྡད་པ་ཡིན་ན་འདི་གནས་སྟངས་རྫོགས་ཡ་མེད་ཀྱི་ཆོག་ངས་ཁ་སང་སྔོན་མ་ལ་ང་ག་བ་ལ་མཚམས་གཅོད་དགོས་ལ་འགྲོ་བསྡད་ཡོད། ང་མཚམས་གཅོད་དགོས་ཀྱི་ཡོད་མ་གཏོགས། ཧོབ་ཕློར་བསོད་ནམས་རྡོ་རྗེ་ཆག་ཀ་འདྲ་བོ་དེ་ཁྱོད་རང་ལབ་ཡོད་ད། ཚུར་གི་བསྡད་ན་བསྡད་ཨ། ཁྱོད་རང་པུ་ལིས་ལ་ངས་ཁྱོད་རང་ལ་ངས་རྩིས་སྤྲད་ཀྱི་ཡིན། ཁྲིམས་ཐོག་ལ་ཁྱོད་རང་ལ་ངས་གཏུག་གི་ཡིན་ད། ཚུར་གི་བསྡད་ཀྱི་ན་བསྡད་མ་གཏོགས། ཁྱོད་རང་ཚོད་ཚོད་ཚོད་ལ་ལའིབ་འདྲ་བོ་འགྲོ་བྱས་མི་ལ་གང་བྱུང་མང་བྱུང་བཤད། ངའི་སྒང་ལ་ཁོག་པ་བརྒྱངས། དེ་ནས་ལའིབ་དེ་མེད་པ་བཟོས། ཡང་བསྐྱར་ལའིབ་འགྲོ་ལའིབ། ཁྱོད་རང་ལའིབ་འགྲོ་རྐྱང་འགྲོ་རྐྱང་བྱས། མི་མང་ག་ཚོད་50 60 80 100 ག་ཚོད་ཉན་གྱི་ཡོད་ན་ཉན་རྐྱང་བྱས། ཡང་ལའིབ་དེ་མེད་པ་བཟོས་རྐྱང་བྱས་བྱེད་ཀྱི་འདུག་བ། དེ་ད་ལྟ་མ་རེད། ཀྱང་ཁ་སང་སྔོན་མ་བྱེད་ཀྱི་འདུག་རྐུ་མ་རེད་བ། རྐུ་མ་རང་རྒྱག་གི་རེད་ཁྱོད་རང་། ཧ་གོ་སོང་ཨ། དེ་འདྲའི་བྱས་ནས་ཁྱོད་རང་གི་མི་མང་ལ་ཁོག་པ་ནང་ལོགས་ལ་ངའི་གི་སྐོར་ལ་འདྲེ་བཅུག་ཨ་ནི་ཁྱོད་རང་གི་likes, views, shares མང་པོ་ཅིག་ཁྱེར་བསྡད་ཅིང་ཁྱོད་རང་གི་རྣམ་པ་ཁོ་རང་འདི་རང་རེད་འདུག་བ། ཁྱོད་འགྲན་བསྡུར་གྱི་རྣམ་པར་སླེབས་ཀྱི་འདུག་བ། ཁྱོད་སྔོན་མ་ནས་བྱ་ཐབས་སྐྱེ་རེད་ག་རེ་མི་གཅིག་ཡོད་རེད། ང་ཚོ་དེ་ཕེ་སི་བུག་ནང་ལོགས་ལ་དེ་ལ་ཁྱོད་རང་གི་ལབ་འདུག་བ། ཨ་མདོ་དེ་ལ་ཨ་མདོ་སྤུ་གུ་དེ་ལ་ཁྱོད་རང་ཚོ་ཨ་མདོ་དེ་ཚོ་གང་ག་ཆོས་སྐྱིད་ལ་ད་བད་ཁོ་རང་རྒྱབ་སྐྱོར་ཤུགས་ཆེན་པོ་རེད་བ་ལབ་ནས་དུས་དུས་ནས་རང་དེ་ཟླ་བ་ཕལ་ཆེར་ཟླ་བ་དྲུག་བདུན་གྱི་སྔོན་ལ་ཡིན། དུས་དུས་ནས་རང་སྤུ་གུ་དེ་གིས་ང་ལབ་ཡོང་གི་འདུག་ཁྱོད་རང་བསོད་ནམས་རྡོ་རྗེ་ཧོབ་ཕློར་ལ་ཞེ་པོ་ཅིག་ཁྱོད་རང་གི་ཨ་ནི་རྒྱབ་སྐྱོར་འདྲ་བོ་ཅིག་གི་རྣམ་པ་སྟོན་གི་འདུག་དེ་བསོད་ནམས་རྡོ་རྗེ་ཧོབ་ཕློར་གྱིས་ཁྱོད་རང་ལ་ཕྲག་དོག་བྱེད་གི་འདུག་ད་ལབ་ནས། ངས་ལབ་ཡིན། དེ་སྐད་ཆ་དེ་ཚོ་ང་ལ་འབྲེལ་བ་མེད་ལབ་ཡིན། ང་ཚོ་སྤྱི་ཚོགས་གཙང་མ་བཟོ་དགོས་ཀྱི་ཡོད་ལ་ངས་དུས་གཏན་ནས་བཤད་ཡིན། ཧ་གོ་སོང་ཨ། བསོད་ནམས་རྡོ་རྗེ་ཧོ་ཕློར་ཁྱོད་རང་ག་རེ་ཡིན་མེད་ཁྱོད་རང་ཧ་གོ་གི་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤི་ཡ། ཁྱོད་མི་མང་བར་ལ་མི་གི་སྦུག་ལ་འཛུལ་ནས་མི་འདི་སྙིང་རྗེ། All you need is a likes དེ་འདྲས་སླ་པོ་རེད་བ། ཁྱེད་རང་གི་སྦུག་ལ་བ་ཇུད་ཁོ་རང་མི་འདུག་ཨ། ཁྱེད་རང་གི་མི་ལ་རིན་ཐང་ཁོ་རང་མི་འདུག་ཨ། མི་གྲབས་ཆག་རེད་འདུག་ཨ། ད་ག་སྤྱི་ཚོགས་ནང་ལོགས་ likes, views, subscribe གི་དོན་དག་ལ་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་སྒང་ལ་བཤད་མཁན་ཡིན་ན་རེད། སྤྱི་ཚོགས་དཀའ་ངལ་སྒང་ལ་མ་བཤད་ནས་ཨ་ནི་སོ་སོ་གི་ likes, views རྐྱང་རྐྱང་བསྡུས་ནས་སྐབས་རེ་སྐབས་རེ་བོད་ཁ་ཆེ་ལ་བཤད་ཡིན་མདོག་མདོག་སྐབས་རེ་སྐབས་རེ་དེ་བུ་ཆུང་ཁ་བཏགས་ལ་བཤད་ཡིན་མདོག་མདོག་ཚར་ཚར་བ་ཅིག་ད། བུ་ཆུང་ཁ་བཏགས་ལ་བཤད་པ་རེད་བཤད་པ་རེད་རྫོགས་ཚར་བ་ཅིག་ཧ་གོ་སོང་ཨ། ཁྱེད་རང་དེ་ག་རང་གི་རྒྱལ་ཁབ་དེ་ཁྱེར་ནས་བད་ཁོ་རང་། You wanna be a number one? What is number one? ང་ཚོ་གི་སྤྱི་ཚོགས་ཁོ་རང་འདམ་རྙོག་ནང་ལོགས་ལ་རྙོག་པ་ནང་ལོགས་ཚུད་བསྡད་ཡོད་རེད། དེ་ནང་ལོགས་ལ་ཁྱེད་རང་ནམ་བར་ཝན་ཐོན་ནས་ག་རེ་བྱེད་ག་ངས་ད་ག་རང་བཤད་ཀྱི་ཡོད་རེད། ཆོལ་ཁ་ཆོས་ལུགས་ཀྱི་གནས་སྟངས་ཡིན་ན་རེད། དེ་ཚོགས་པ་ཁག་གི་གནས་སྟངས་ཡིན་ན་རེད། ཁྱོད་རང་མི་གཅིག་དང་ཨ་ནི་ཚོགས་པ་གཅིག་ནམ་བར་ཝན་བྱས་ནས་ག་རེ་བྱེད་ག་ང་ཚོ་གི་སྤྱི་ཚོགས་ཁོ་རང་སྦོལ་ལུག་གི་འདུག་ད་ལྟ་བར་དུ་འདས་པའི་རིང་ལ་ངས་སུ་ལ་ལབ་མ་སོང་། གཞས་བཏང་མཁན་ལ་ཁོ་རང་ཚོ་གི་གཞས་བཏང་མཁན་གྱི་སྒང་ནས་གོ་བ་བླུགས་ནས་ཁོ་རང་ཚོ་ལ་འགན་དེ་རི་ཡ་ལའི་ཛི་བྱེད་བཅུག་ཡོད། རླུང་འཕྲིན་ཁང་ལ་རླུང་འཕྲིན་ཁང་ལ་རི་ཡ་ལའི་ཛི་བྱེད་བཅུག་ཡོད། ཕ་གིར་རྐུབ་བཀྱག་ཁང་ལ་བསྡད་མཁན་ལ་རྐུབ་བཀྱག་ཁང་ལ་བསྡད་མཁན་ལ་རི་ཡ་ལའི་ཛི་བྱེད་ཡོད། མི་མང་མི་མང་བསྡད་མཁན་ལ་སྐད་ཆ་བཤད་བཅུག་ངས་ཨ་ད་དེ་སྐད་འཕྲིན་དེ་འགྲོ་གི་མི་འདུག་མ་གཏོགས། དེ་གི་ལིཆ་གི་བརྒྱུད་ནས་འགྲོ་གི་མི་འདུག་མ་གཏོགས་དེ་སྐད་འཕྲིན་དེ་ནང་ཉན་ད། མི་དེ་གིས་ང་ལ་ཕ་གིར་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་གི་གནས་སྟངས་དེ་ང་ལ་བཤད་ཀྱི་ཡོད་རེད། མཉམ་དུ་ཁོས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་ད་རིང་ཆོས་འབྱོར་གླིང་ལ་འོས་བླུག་ཡག་གི་གོ་སྐབས་སྤྲད་ནས་ཨ་ནི་འོས་དེ་འགན་འཛིན་གྱིས་ག་ལ་གང་འཚམ་ཡག་པོ་བྱས་སོང་། ཨ་ནི་ཆོས་སྐྱིད་ཁྱེད་རང་གིས་བསོད་ནམས་རྡོ་རྗེ་ལ་བསྡད་དེ་མ་ལབ་ད་ལབ་ཀྱི་ཡོད་རེད། ངས་ག་ལབ་ཀྱི་ཡོད་ལབ་ན་ཁྱོད་རང་ཚོ་ལ་བལ་ཡུལ་ལ་འོས་བླུག་ཡག་སྤྲད་པ་ཙམ་ལ་ཨ་ནི་ཁྱོད་རང་ཚོ་ལ་འགྲིག་གི་འདུག་ཨ། དེ་ལབ་དུས་གང་ལ་ཨ་ནི་ག་རེ། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་ཕ་ག་མི་མང་ལ་ཌིས་ཊ་རེག་བྱས་བྱས་ནས་མི་མང་ལ་མགོ་སྐོར་བཏང་བྱས་ནས་མགོ་སྐོར་གཡང་བྱས་ནས་འགྲོ་བསྡད་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ལ་དྲང་པོ་བྱུང་ཡོད་རེད་པས། ཌོག་ཊར་ཏཱ་ར་ལ་དྲང་པོ་བྱུང་ཡོད་རེད་པས། ད་རིང་ང་དང་ཌོག་ཊར་ཏཱ་ར་ལ་རེད། སང་ཉིན་གནངས་ཉིན་དེ་གི་ཚབ་ལ་མི་གཞན་པ་སླེབས་ཀྱི་རེད། དེ་འདྲའི་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ཁོ་རང་ལུག་ལུག་ཆགས་པ་ཡིན་ན་དེ་སུ་ལ་ཕན་གྱི་ཡོད་རེད། དེ་བལ་ཡུལ་གྱི་མི་3000 དེ་ལ་འོས་བླུག་ཡ་རག་སོང་ལབ་ནས་ཨ་ནི་ང་ཚོ་སྒྲིག་འཛུགས་དེ་བརྟན་པོ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད་ད། ད་དུང་ཉེན་ཁ་ཚ་རུ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་གི་ཉེན་ཁ་དེ་ཡང་སེ་ཡང་སེ་མ་བྱུང་ན་བསམ་ནས་ང་ཚོ་གི་སྒྲིག་གཞི་སྒང་ལ་རང་ཕོ་ཀ་སི་བྱེད་ཀྱི་ཡོད་རེད། ད་རིང་འདི་རང་རང་སྒྲིག་གཞི་གི་སྒང་ལ་སྒྲིག་གཞི་བརྟན་པོ་བཟོ་གི་ཡིན། ཚགས་ཚུད་པོ་བཟོ་གི་ཡིན། དམངས་གཙོ་གི་ཀ་བ་གསུམ་དེ་བརྟན་པོ་ཞེ་པོ་བཙུགས་ཀྱི་ཡིན་ལབ་མཁན་དེ་ཚོ་གཞི་རིམ་མི་མང་དེ་ཚོ་ཁོ་རང་ཚོ་འདི་ནང་ལ་རྒྱུགས་འགྲོ་བསྡད་ཀྱི་ཡོད་རེད། དང་པོ་ད་རིང་འདི་བ་ལ་ག་རེ་ཟ། དེ་བལ་ཡུལ་ནས་ཨའི་ཊི་བེཊ་ཀུན་ཡང་གིས་བཤད་བསྡད་རྒྱུ་གི་སྐད་ཆ་དེ་ལ་ཨ་ཅག་བསྟན་དབྱངས་ཀྱིས་ལའིཀ་འདྲ་བོ་སྤྲད་འདུག་བ། ད་ཨ་ཅག་བསྟན་དབྱངས་ཀྱིས་ཁོ་བཤད་ཀྱི་ཡོད་པ་དེ་དྲང་པོ་མཐོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ད་རིང་འོས་མི་ལ་ལངས་ནས་ག་རེ་ཟ་ཡོ་རོབ་ནས་ཨང་ཀི་དང་པོ་རག་རྒྱུ་དེ་ཁྱོད་རང་སོ་སོ་ཇ་རྒྱག་གི་ཡོད་རེད། ད་འོས་དེ་འགན་འཛིན་གྱིས་གལ་སྲིད་ཡག་པོ་བྱས་མི་འདུག་ལབ་པ་ཡིན་ན་ཁྱོད་རང་འོས་མི་ལ་ཐོབ་ཚར་རྒྱུ་དེ་ཁྱོད་རང་ཇ་རྒྱག་གི་ཡོད་རེད། དེ་གཅིག་པ་གཅིག་རྐྱང་ད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་39་སྒང་ལ་ཁོ་རང་ཚོ་སྤྱི་འཐུས་དེ་ཚོ་གང་ག་ཡར་སླེབས་ཚར་ནས་ཨ་ནི་ད་དུང་ཡིན་ན་ཡང་མགོ་པའི་འོག་ལ་ལྟ་ཞིག་ལོག་ལ་ནས་དེ་ག་ཟིག་གི་རྙོག་དྲ་མང་པོ་བྱུང་སོང་། དེ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་མེ་ལོང་ལྟ་ཤེས་མ་བྱེད་ཨ་ཅག་བསྟན་དབྱངས། ཧ་གོ་སོང་ཨ། ད་ལྟ་བར་དུ་འདས་པའི་རིང་ལ་དཀོན་མཆོག་དེ་ཨའི་ཊི་བེཊ་ཀུན་ཡང་ལ་ངས་མི་དེ་ཐེབས་ཆག་ཞེ་པོ་ཅིག་རེད་ཤག་དེ་ས་ལམ་པ་ར་གི་ཡུ་ཊུབ་པ་སོང་ཙང་ལ་ལག་པ་འཐམ་གྱི་མེད་ལབ་ཡོད་རེད། ཁྱོད་རང་ཚོ་གི་ལའིཀ་སྤྲད་སྤྲད་ནས་དེ་མི་དེ་ཚོ་ལ་དབུགས་སྤྲད་ཀྱི་འདུག་ཨ། བློ་ཁོག་སྤྲད་ཀྱི་འདུག་ཨ། ག་རེ་བྱས་ནས་ཁྱོད་རང་ཚོ་གྲོས་ཚོགས་ནང་སླེབས་སོང་ན་ཡང་གི་བཤད་ཡ་ཁ་འདར་མཁན་རག་གི་རེད་ལབ་ནས། ཁྱོད་རང་ཚོ་ཕེ་མ་སི་བཟོ་ཡ་རག་གི་རེད་ལབ་ནས། རྐང་བཙུགས་ནས་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་དེ་ངས་དེ་ཚོ་མེད་པ་བཟོ་རོགས་གྱིས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་དེ་ཚོ་ལ་བློ་ཁོག་སྤྲད་ནས་ཨ་ནི་ལའིཀ་བིའུ་སི་ཅིག་སྤྲད་འགྲོ་གི་འདུག་ཨ། དེ་ཨའི་ཊི་བེཊ་ཀུན་ཡང་གིས་འདས་པའི་རིང་ལ་ག་རེ་བཤད་མ་སོང་བས། ཁོས་ཀྱིས་བཤད་བཞག་རྒྱུ་སྐད་ཆ་དེ་ནང་ལོགས་ལ་ཨ་ཅག་བསྟན་དབྱངས་ཁྱོད་རང་རང་གིས་པར་ཕུ་ནས་བླུགས་ནས་བཏང་གི་འདུག་ཨ། ཨ་ནི། ད་ལབ་ན། འདི། ཁྱེད་རང་གིས་ཁ་སང་ཁོས་ཀྱིས་བཤད་བཞག་རྒྱུ་དེ་ལ་དགའ་རྟགས་ཆོས་འབྱོར་གླིང་སྒང་ལ་བཤད་བཞག་རྒྱུ་དེ་ལ་དགའ་རྟགས་སྤྲོད་རྒྱུ་དེ་དྲང་པོ་རེད་པས། ཨ་ནི། ཨའི་ཊི་བེཊ་ཀུན་ཡང་གིས་བཤད་བཞག་རྒྱུ་དེ་ལ་ཁྱོད་རང་གིས་པར་བླུགས་ནས་ཁྱོད་རང་ལ་ཆེད་ལས་རྒྱག་གི་འདུག་དེ་དྲང་པོ་རེད་པས། སྤྱི་ཚོགས་དེ་ཨེ་འདྲ་འདྲ་བོ་བཟོས་སོང་ཨ། འདམ་རྙོག་འདྲ་བོ་བཟོས་སོང་ཨ། དེ་ཁྱོད་རང་ཚོ་བཟོ་གི་འདུག་ལབ་ཀྱི་ཡོད་རེད་ངས་ཀྱིས། ཧ་གོ་སོང་ཨ། དེ་བྱས་ནས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ག་རེ་མགོ་ཚོས་མི་འདུག་ངས་པར་སི་ཀི་རིན་ཤོཊ་ཁོ་རང་རྒྱབ་ནས་བཞག་ཡོད། ཁྱེད་རང་ཚོ་ཁ་གྲག་ཤོག་དང་ངས་བཏང་ཡོང་གོ་ཁྱེད་རང་ཚོ་ལ། ངོ་ཚ་གི་མེད་ངས། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཁྲུག་གི་འདུག་ལབ་ནས་ལས་ཀ་བྱས་པ་རེད་མ་གཏོགས་བརྡབ་གསིག་ཁྱོད་རང་ཚོ་འཁྲུག་གི་འདུག་ཨ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལས་ཀ་བྱས་པ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་གཏོར་མཁན་ཁྱོད་རང་ཚོ་རེད། སོ་སོ་སྒེར་གྱི་སྒང་སླེབས་ནས་མི་གཞན་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་ལོག་པ་བྱས་སོང་ལས་ཀ་བྱས་རེད། ལོག་པ་ཁྱོད་རང་ཚོ་གིས་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ག་རང་ཡིན། འདི་བྱས་ནས། ཡང་མེད་ན་སྤྱི་ཚོགས་འདི་ཁྱེད་རང་ཚོ་གིས་ཨབ་སེན་བསྡུ་བ་བྱེད། ཧ་གོ་སོང་ཨ། སྤྱི་ཚོགས་འདི་བདག་པོ་ཁྱོད་རང་ཚོ་གིས་སྤྲད། ཡང་མེད་ན་སྤྲད་ཐུབ་ཀྱི་མི་འདུག་ན་མི་བུ་མོ་ལ་ཁྱོད་རང་ནེ་པ་ལི་རེད། ང་ཚོ་སྤྱི་ཚོགས་ལ་ཇུས་གཏོགས་བྱེད་མ་ཡོང་ལབ་རྒྱུ་བཞག་རེད་བ། ཡང་མེད་ན་སྤྱི་ཚོགས་འདིའི་ནང་ལོགས་ལ་རྙོག་དྲ་མང་པོ་འཚོལ་རྒྱུ་བཞག་ཨམ་ཅོག་གསུང་གི་འདུག་ན། ཧ་གོ་སོང་ཨ། ང་ཚང་ནས་ནེ་གེ་ཊིབ་ཝའིབ་རག་གི་འདུག་ན། རྙོག་དྲ་ཁྱོད་རང་ཚོ་བཤད་རྒྱུ་བཞག་ནེ་གེ་ཊིབ་ཁྱོད་རང་ཚོ་རེད། ཁྱོད་རང་ཚོ་གི་ནེ་གེ་ཊིབ་དེ་ཕར་བླངས་ནས་བད་ཁོ་རང་ག་བ་ག་ས་ལ་བཀྲམ་ནས་ང་ཚོ་གསུང་གི་འདུག་ལབ་ནས་ང་ཚོ་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་གིས་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་ནས་ལྷོད་ཤིག་གིས་བཞག་གི་མི་འདུག་ཁྱོད་རང་ཚོ་བདེ་ཚུགས་མི་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ག་བ་ག་ས་ལ་བཤད་འགྲོ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་དེ་ལ་བྷི་རེ་ཀིང་ནིའུ་སི་སང་ཉིན་ཕ་གིར་བྷི་རེ་ཀིང་ནིའུ་སི་ལབ་ནས་མང་པོ་ཅིག་བྷི་རེ་ཀིང་ནིའུ་སི་སྤྲད་ཡོང་དུས་སྒང་ལ་ང་ཚོ་འདི་སྒང་ལ་མ་བཤད་རང་བཤད་ཐུག་གི་ཡོད་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་འདི་མ་རེད་ད་འདི་རེད་ད་ལབ་ནས་ང་ཚོ་མ་བཤད་རང་བཤད་ཐུག་གི་ཡོད་རེད། བཤད་མ་གཏོགས་ང་ཚོ་འདི་འདྲ་བཤད་ཡ་དགའ་པོ་ཡོད་མ་རེད། ཧ་གོ་སོང་ཨ། ཨ་རི་ལ་ལའིཕ་ག་ཚོད་གལ་ཆེན་པོ་རེད། ལའིཕ་ག་ཚོད་དུས་ཚོད་ཟེར་མཁན་དེ་དུས་ཚོད་སྐར་ཆ་རེ་རེ་གཉིས་གཉིས་ག་ཚོད་གལ་ཆེན་པོ་རེད། ཧ་གོ་གི་ཡོད་པས། ཁྱེད་ཚོ་ཡོ་རོབ་ལ་བརྫངས་ནས་ཨ་ནི་བད་ཁོ་ར། ཟ་རྒྱུ་བཏུང་རྒྱུ་མེད་ནས་བད་ཁོ་ར་གཞུང་གིས་ག་རེ་སྤྲད་ཀྱི་འདུག་འདི་ཟ་ནས་བསྡད་ས་འདྲ་བོ་མ་རེད་ད། ཨ་རི་ལ་སོ་སོ་ལངས་ནས་སོ་སོ་རྐང་པ་སྒང་ལངས་དགོས་པ་རེད། དེ་ནང་ནས་ནིའུ་ཡོག་ལ་དེ་ག་ནིའུ་ཡོག་ལ་སོ་སོ་རྐང་པ་ལངས་མཁན་རྐྱང་རྐྱང་རེད། ཧ་གོ་སོང་། གཞུང་རྩ་ནས་བཟང་ངན་དེ་ནི་མ་རེད། ཧ་གོ་བྱ། ངོ་ཚ་ཡ་ཡོད་ཤེས་ཡ་ཁྱེད་ཚོ། ད་འདོད། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་རྩ་ནས་ནེ་གེ་ཊིབ་ཝའིབ་རག་གི་འདུག་ནེ་གེ་ཊིབ་བཟོ་རྒྱུ་བཞག་ད། ང་ཚོ་ནེ་གེ་ཊིབ་ཝའིབ་སྤྲད་ཀྱི་ཁོ་རང་མ་རེད། ང་ཚོ་བཤད་རང་དགོས་ཀྱི་མ་རེད། དགག་པ་རྒྱག་པ་ཙམ་ལ་ནེ་གེ་ཊིབ་ཡིན་ག་རེད། འདི་ནེ་གེ་ཊིབ་དེ་འདུག་ལབ་ནི་ང་ཚོ་གི་ནེ་གེ་ཊིབ་དེ་པད་ཁོ་རང་རྩ་བ་ནས་མེད་པ་བཟོ་ཡ་གི་ང་ཚོ་གི་དཀའ་ལས་རྒྱག་གི་ཡོད་རེད། དེ་ཨ་རི་ལ་དུས་ཚོད་བཏང་ནས་འགྲོ། དུས་ཚོད་བཏང་འགྲོ་སོང་བཏང་བྱས་ནས་འདི་འདྲས་བཤད་མཁན་ཡོད་རེད་པས། རག་གི་འདུག་པས། མི་སྟོང་ཕྲག་ག་ཚོད་མང་པོ་འདུག་རྒྱལ་བ་རིན་པོ་ཆེ་ཕེབས་སོང་ན་རེད། བྱིན་རླབས་ཅིག་བཀྲམ་གྱི་འདུག་ན་རེད། མི་ག་ཚོད་འབྱོར་སླེབས་ཡོང་གི་འདུག་ག་བ་ག་ས་ནས། ཡིན་ནའི་སྤྱི་པའི་གི་སྒང་ལ་དངོས་གནས་མི་ཐོག་ནས་དཀའ་ལས་རྒྱག་མཁན་འདུག་གས། བཤད་མཁན་འདུག་གས། བཤད་པ་ཡིན་ནའི་ཁ་ཤས་ཀྱིས་སོ་སོ་སྒེར་གྱི་སྒང་ལ་ཕན་ཡ་གཅིག་པོ་བཤད་ཀྱི་ཡོད་རེད། འདི་བྱས་ནས་སྤྱི་ཁང་ནང་ལོགས་ལ་བུད་མེད་ཚོགས་པ་ནང་ལོགས་ལ་ག་བ་ག་ས་ཚོགས་པ་ནང་ལོགས་ལ་འཁྲུག་པ་ཤོར་དགོས་ཡ་རྒྱུ་མཚན་དེ་ཐུག་གི་ཡོད་རེད། གང་ག་སྒེར་གྱི་སྒང་ནས་བཤད་ཀྱི་ཡོད་རེད། སྒེར་གྱི་སྒང་ལ་ཕྱོགས་རིས་དཔུང་རིས་ལངས་ཡོང་གི་ཡོད་རེད། འདི་བྱས་ནས་ང་ཚོ་གི་སྒྲིག་གཞི་འདི་རྩ་ཡག་པོ་བཟོ་དགོས་ཀྱི་འདུག་ལབ་ནས་ང་ཚོ་བཤད་ད་ག་རང་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་སྤ་མི་བུ་མོ་ལ་ཉེས་རྩ་རྒྱུ་བཞག་ཧ་གོ་སོང་ཨ། ཐ་མ་ཐ་ཤུ་ལ་ཁྱོད་རང་ཚོ་བོད་པ་ནང་ལོགས་ལ་བོད་པ་བསྐྲུན་ནས་མ་དག་པ་རྐྱང་རྐྱང་ཡིན་པ་ཡིན་ན་ཡང་ཀྱེ། བོད་པའི་གི་རྩ་དོན་སྒང་ལ་དང་བོད་པའི་གི་དངོས་གནས་སྒྲིག་འཛུགས་ཀྱི་སྒང་ལ་བཤད་མཁན་དེ་ང་ཤར་པ་ཅིག་མ་གཏོགས་ཐུག་གི་མི་འདུག་ཨ། ག་རེ་ཧང་སང་ཡོད་རེད། ངོ་ཚ་ཡ་ཡོད་དགོས་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། ཞེ་པོ་ཅིག་ཡིན་དོ། ད་འདོད། དེ་མི་ལ་རང་བཙན་དང་ཧོ་ཕློ་ར་དང་ཁོང་ཚོ་ལ་སྤྱི་ཚོགས་ཀྱི་དཀའ་ངལ་དེ་ངོ་མ་དེ་ཡིན་པ་དེ་སྒང་ལ་དུས་དང་མཉམ་དུ་ཁྱེད་རང་ཚོ་གི་ད་རེས་འོས་བླུགས་ནས་རྫོགས་ཚར་བ་རེད། ད་ད་རེས་གཞི་ནས་ཆོས་འབྱོར་གླིང་ལ་འོས་བླུག་ཡ་གི་ཆོག་མཆན་སྤྲད་ཀྱི་འདུག་ལབ་ན། It doesn't make any sense. ག་ཅི་ལབ་ན་ཁོ་རང་ཚོ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་དབུས་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ཁོ་རང་གིས་ལབ་པ་རེད། ག་ས་ང་ཚོ་Free Tibet དང་རང་བཙན་ཁ་སྒེར་པ་དང་ཁོ་གིས་མང་པོ་འདོན་པ་རེད། འདི་འདོན་ནས་ཁོ་ཚོ་རང་བཙན་ཁ་སྒེར་པ་ལ་འོས་རག་གི་རེད་དྲན་པ་རེད། ད་རིང་འོས་ཀྱི་ནང་ལོགས་ལ་ཚ་ཚ་རྒྱུ་གི་ནང་ལོགས་ལ་ཁོ་རང་ཚོ་གི་མི་དེ་ཡར་སླེབས་ཀྱི་མེད་པ་ཧ་གོ་ཡིན་ཙང་མཐའ་མ་ཐ་ཤུ་ལ་བལ་ཡུལ་གྱི་འོས་དེ་མར་གློད་དགོས་ཡོད་རེད། ཁྱེད་རང་ཚོ་མགོ་ཚོས། འདི་འོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་དེ་དབུས་གཙང་གི་འོས་ལ་གཅིག་པུ་ཐུག་གི་ཡོད་མ་རེད། དེ་མདོ་དབུས་ཁམས་གསུམ་གྱི་འོས་ལ་ཐུག་གི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཆོས་བརྒྱུད་ཀྱི་འོས་ལ་ཐུག་གི་ཡོད་རེད། དམིགས་བསལ་གྱི་རྙིང་མ་དང་བཀའ་བརྒྱུད་ཀྱི་འོས་ལ་ཐུག་གི་ཡོད་རེད། རྙིང་མ་གི་སྒང་ལ་འཇམ་དཔལ་བསྟན་འཛིན་སྒང་ལ་ག་ཚོད་ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་རྙོག་དྲ་ག་ཚོད་བསླངས་སོང་། ཀ་ར་དངོས་གྲུབ་སྒང་ལ་རྙོག་དྲ་ག་ཚོད་བསླངས་སོང་། སྨོན་ལམ་མཐར་ཕྱིན་སྒང་ལ་ག་ཚོད་བསླངས་སོང་། དེ་བོན་པོ་དང་། བཀའ་བརྒྱུད་དང་། རྙིང་མ་དང་། ས་སྐྱ་དང་། དགེ་ལུགས་དང་དེ་ཚོ་གི་སྒང་ལ་ཁྱད་པར་ཤོར་གི་ཡོད་ཡིན་ཙང་། ཧ་གོ་སོང་ཨ། ད་ཁོ་རང་ཚོ་དགེ་ལུགས་ཀྱི་གདོང་ངན་པོ་གཉིས་དེ་ནི་སླེབས་ཚར་འདུག་ཨ། ད་འདི་སྒང་ལ་ཁོ་ཚོས་བྱེད་ཐུབ་ཀྱི་མ་རེད་བསམ་ན་ཁོ་ཚོ་གློད་ཀྱི་ཡོད་རེད། ད་ཚར་ཚར་བ་རེད། ད་བྱེད་ཡ་མི་འདུག་བསམ་ནས་ཁོ་རང་ཚོ་གི་ཏོག་ཙམ་ཡོད་པ་དེ་ཁོ་རང་ཚོ་གི་གདོང་ཏོག་ཙམ་ལྷག་རྒྱུ་དེ་ཁོ་རང་ཚོ་འདི་སེབ་བྱེད་ཐུབ་ན་བསམ་ནས་ཨ་ནི་ཁོ་རང་ཚོ་གི་འདི་བལ་ཡུལ་གྱི་འོས་དེ་གློད་པ་རེད། ཡིན་ནའི་དྲང་བདེན་བྱུང་ཡོད་རེད་པས། བྱུང་ཡོད་མ་རེད། འདྲ་མཉམ་བྱུང་ཡོད་རེད་པས། བྱུང་ཡོད་མ་རེད། ཌོག་ཊར་ཏཱ་ར་ལགས་སྒང་ལ་འདྲ་མཉམ་བྱུང་ཡོད་མ་རེད། ངའི་སྒང་ལ་འདྲ་མཉམ་བྱུང་ཡོད་མ་རེད། ཨོ་རྒྱན་སྟོབས་རྒྱལ་སྒང་ལ་འདྲ་མཉམ་བྱུང་ཡོད་མ་རེད། པཱ་ལགས་འཇམ་དབྱངས་སྒང་ལ་འདྲ་མཉམ་བྱུང་ཡོད་མ་རེད། དེ་ནས་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས། མི་ཆུང་ཏིག་ལེ་ནས་བྱས་ནས་ཧ་ཡང་འདི་སྐྱོ་ཚེ་རིང་ལྷ་མོ་འདི་གང་ག་སྒང་ལ་འདྲ་མཉམ་བྱུང་ཡོད་མ་རེད་ད། ཧ་ཡང་འདི་སྐྱོ་ར་བ་ཅིག་ན་ལྕགས་སྤྲེལ་ལག་དེ་མེད་ར་བོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ད་རེས་ཀྱི་མོ་ལ་དབང་ཆ་སུས་སྤྲད་པ་རེད། དམིགས་བསལ་གྱི་ད་རིང་གི་འོས་བསྡུ་གི་སྐབས་ལ་ད་མོས་ཀྱི་མིང་འདྲ་བོ་ཅིག་བརྗོད་ནས་མོ་ལ་མི་ཚེ་གང་བོད་པའི་གི་སྤྱི་ཚོགས་སྒང་ལ་བཤད་རྒྱུ་བཞག་ཡག་གི་གོ་སྐབས་ཅིག་རེད། འོས་བསྡུ་འགན་འཛིན་གྱིས་བྱས་ཡོད་རེད་པས། བྱས་ཡོད་མ་རེད། འདི་ཚོ་གང་ག་ཏག་ཏག་བསྡད་ཡོད་མ་རེད། ཁྱེད་རང་ཚོ་གནད་འགག་འདི་ག་བ་ལ་ཡོད་པ་འདི་འཇུ་ཐུབ་ཀྱི་མི་འདུག་ཨ། ཤར་པ། Historically ཤར་པ་was Tibet ཟེར་རེད། ཡིན་ན་ང་འདི་ཚོ་ལབ་ནི། བལ་ཡུལ་ནང་ལོགས་ལ་ཡོད་མཁན་ཤར་པ་འདི་ཚོ་ལ་དཀའ་ལས་ཁག་པོ་བཟོ་ཡ་འགྲོ་གི་མི་འདུག་ད་རིང་ཁོ་རང་ཚོ་མང་ཆེ་ཅིག་ཁ་ཤས་ཅིག་བོད་ནེ་པཱལ་གྱི་མི་སེར་ཟིན་ནས་བསྡད་ཡོད་ན་ཁོ་རང་ཚོ་ཁེ་བཟང་རེད་བ། ང་ཚོ་སྤྱི་ཚོགས་ལྟ་དང་བཟོ་ལྟ་ག་བ་འདུག་ད་དུང་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ཕ་སྐྱོ་མ་སྐྱོ་རུ་སྐྱོ་ནས་ང་ཚོ་བོད་པ་ཡིན། བོད་ནས་སླེབས་སྐྱོ་རེད། ཁམས་ཕྱོགས་ནས་སླེབས་སྐྱོ་ཡིན་ཙང་ཤར་པ་ལབ་གི་ཡོད་རེད་ལབ་ནས། ད་དུང་ཡིན་ནའི་བོད་པའི་གི་སྤྱི་ཚོགས་ནང་བསྡད་ཀྱི་ཡོད་དུས་ག་ལ་ཁྱོད་ཁམས་པ་མ་རེད། ཁྱོད་ཤར་པ་རེད། ཁྱོད་བོད་པ་མ་རེད་ལབ་ནས་ལབ་མཁན་དེ་ཚོ་ཁྱོད་རང་ཚོ་ངོ་ཚ་པོ་རེད། ང་ཧ་གོ་གི་ཡོད། ང་ག་རེ་ཡིན་མེད་ཧ་གོ་ཡོད། ང་ཚོ་མིག་གདངས་ན་ལམ་སང་རྒྱལ་བ་རིན་པོ་ཆེ་སྒོམ་གྱི་ཡོད། དེ་ཡིན་དུས་ག་ལ་ངས་ལབ་ཡ་དེ་ད་ག་རང་རེད། ང་གི་ད་རིང་བོད་པའི་གི་སྤྱི་ཚོགས་སྒང་ལ་ཅིག་བཤད་བསྡད་ཀྱི་འདུག་ན་ང་གི་རྒྱལ་བ་རིན་པོ་ཆེ་མཉམ་དུ་ང་གི་རི་ལེ་ཤན་དེ་ཡོད་ཡིན་ཙང་ངས་བཤད་ཀྱི་ཡོད་མ་གཏོགས་ཁྱེད་རང་ཚོ་ལ་ད། See, who cares ལབ་བྱས་ཁྱེད་རང་ཚོ་གི་བཟོ་ལྟ་འདྲ་བོ་ལ་ལྟ་ན། མི་ཆུང་ཏིག་ལེ་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་སླེབས་ཀྱི་ཁོ་རང་མ་རེད་ལབ་ཀྱི་འདུག་སླེབས་ཀྱི་མེད། ག་ཅི་ནས་སླེབས་དགོས་རེད། ཁྱེད་རང་ཚོ་ནེ་གེ་ཊིབ་ཁེངས་བསྡད་ཡོད། ང་ནི་མི་མང་པོ་བར་ལ་འགྲོ་ན་གྲིབ་ཁེངས་མཁན་དེ་ཡིན་ལབ་ཡིན་པ། ང་ལ་གྲིབ་ཟུག་གི་ཡོད་རེད་ད། དེ་བཞིན་ང་མི་མང་པོ་བར་ལ་འགྲོ་གི་ཡོད་མ་རེད། I have too many reasons. ང་མི་མང་པོ་བར་ལ་འགྲོ་ན་གྲིབ་ཁེངས་ཀྱི་ཡོད་རེད། དེ་ཡིན་ད་མེད། ང་སྔོན་མ་སློབ་གྲྭ་ཀུ་རི་ཤར་སྡོད་དུས་ག་རང་ནས་ཀུ་རི་ཤར་གྱི་སྤུ་གུ་དེ་ཚོ་ལ་སྐད་ཆ་དྲིས། དགེ་རྒན་དེ་ཚོ་ལ་སྐད་ཆ་དྲིས། ང་དེ་འཁྲུངས་སྐར་གྱི་སྐབས་ལ་ཡང་མི་མང་པོ་འཛོམས་ས་ལ་ཁྲིད་འགྲོ་དུས་ག་ལ་ང་དེ་ལ་ལྡབ་ལྡབ་རིལ་འགྲོ་གི་ཡོད་རེད། ཚེ་སང་དུས་སང་དེ་བ་ལ་ང་རིལ་འགྲོ་གི་ཡོད་རེད། དེ་ཡིན་ག་རེད། དེ་རྫུན་མ་དང་གཡོ་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་སློབ་གྲྭ་གཅིག་པ་དང་དགེ་རྒན་དང་དེ་ཚོ་ལ་དྲིས་ད། དེ་ཡིན་ག་རེད། དེ་ཡིན་ཙང་ཡང་ང་མི་མང་པོ་བར་ལ་འགྲོ་གི་ཡོད་མ་རེད། གཅིག་ནི་མིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷིང་ཞིང་འཇམ་པོ་ཅི་ཡང་མི་འདུག་མི་གང་ག་རྒྱབ་བཞག་གི་ཡིན། གདོང་བཞག་གི་ཡིན། སྐྲ་འཐེན་གི་ཡིན་ལབ་མཁན་རྐྱང་རྐྱང་། ཨེན་ཇི་ཆོས་སྒྲོན་སྐྲ་འཐེན་ཤག་སྐད་འབོད་རྒྱག་ག་འགྲོ་ནི། དེ་སྐད་འབོད་རྒྱག་ག་ག་ཅི་ནས་ཡོང་གི་རེད། ད་སྐད་འབོད་རྒྱག་ག་ཡོང་གི་མི་འདུག་ཡོང་གི་མི་འདུག་ལབ་ནས་སྐད་རྒྱག་གི་རེད། དེ་མི་བུ་མོ་ལ་དོ་དོ་ཟོས་ཟོས་ཟོས་ལ་གདོང་ཁ་ཞུ་སྐྲ་འཐེན་བྱས་པ་ཡིན་ན་སྐད་འབོད་རྒྱག་ག་ལ་སུ་སླེབས་ཀྱི་རེད། རྒྱ་མི་ཁ་གཏད་ག་འདྲ་བཅག་གི་ཡིན་པས། ང་རང་ཚོ་མི་སེར་རྒྱ་མི་ཁ་གཏད་བཅག་ཡ་ད་ག་ཟེ་བ་ཧ་ན་རེད། རི་ཛན་ཅིག་སྤྲད་ཁ་བྱས་པ་རེད་མ་གཏོགས་ང་རང་ཚོ་མི་ཁ་དམ་བཟོ་ཡ་གི་བསམ་བློ་བཏང་གི་ཡོད་བ། དེ་བྱས་ནས་ཨ་ནི་ཨ་ཅེ་དེ་སྔོན་མ་ག་ས་རང་བཙན་ལ་ནི་ག་ལབ་དགོས་རེད། གཞོན་ནུ་ཚོགས་པ་དེ་ཚོ་མང་པོ་ཅིག་འཛོམས་ཀྱི་འདུག་ལབ་ས་དེ་ལ་ཨ་ཅེ་དེ་ཡང་འགྲོ་དུས་གང་ལ་ཨ་ནི་དེ་ག་ས་ལུང་རྟོགས་ཀྱིས་ལབ་ཀྱི་འདུག་བ། དེ་ཡང་མོ་ག་རེ་བྱེད་ག་སླེབས་པ་རེད། དབུ་མའི་ལམ་ལ་ནི་ཨ་ནི་ད་རིང་རང་བཙན་གྱི་དེ་ལ་ག་རེ་བྱེད་ག་སླེབས་རེད་ལབ་ཀྱི་འདུག་བ། དེ་ག་རེ་བྱེད་ག་འགྲོ་ཡིན་ཁྱེད་རང་། ད་ལ་གི་ལ་གི་ལ་ཡང་ཟླ་བ་ཁ་སང་དེ་བ་ལ་ཡང་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཡང་བསྐྱར་མོ་འགྲོ་འདུག་བ། འགྲོ་དུས་ག་ལ་ཁོང་ཚོ་གི་པར་རྫུན་མ་འདྲ་བོ་བརྒྱབ་ནས་ཨ་ནི་བསྟན་ཡ་ལ་བས་ཊི་ཀེ་ཊི་སྤྲད་ཡ་མེད་ནས་ཨ་ནི་འཇུས་པ་རེད་ལབ་ཀྱི་འདུག་ཨ། དེ་འདྲས་ལབ་ཀྱི་འདུག་བསམ་ན་རྐང་བཙུགས་སོ་སོ་གིས་གཟབ་གཟབ་བྱེད་དགོས་ཀྱི་རེད་བ། སོ་སོ་གིས་གཟབ་གཟབ་བྱས་མ་བྱས་པ་བྱས་ཨ་ནི་བས་ཁོ་རང་གྲབས་ཆག་ཡང་ཡང་དོན་ཡ་བྱས་པ་ཡིན་ན་ཨ་ནི་ཡ་ད་ཁྱོད་ལ་གོ་ན་ད་ག་རང་རེད་ལབ་ཡ་དེ་རེད་བ། རྐང་བཙུགས་ནས་ཁོང་ཚོ་གིས་ཁྱེད་རང་ལ། ཁྱེད་རང་དབུ་མ་ལབ་ཀྱི་འདུག་སྟེ་རང་བཙན་རྩ་ལ་ག་རེ་བྱེད་ག་ཡོང་པ་ལབ་ན་ཨ་ནི་མ་འགྲོ་ན། ཨ་ནི་ལབ་ན་ལན་ཏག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 ་རྒྱབ་ད། ང་ཚོ་ཡོང་པ་ཡིན། ཡོང་དུས་གང་ལ་ཁྱེད་རང་ཚོ་ང་ཚོ་ལ་འདི་འདྲས་ལབ་ཀྱི་འདུག་ཨ། ང་ཚོ་གཅིག་སྒྲིལ་ཁོ་རང་བྱེད་ཐུབ་ཀྱི་མེད། ཨ་ནི་བས་ཁོ་རང་སྐད་འབོད་རྒྱག་ཡ་དང་སྐད་རྒྱག་ཡ་དང་རྒྱ་མི་ལ་རྣམ་འགྱུར་སྟོན་ཡ་དང་གང་ག་ཁྱེད་རང་ཚོ་རང་བཙན་ཁ་སྒེར་པ་གི་ཡིན། ཨ་ནི་ང་ཚོ་ཡོང་ཆོག་གི་མེད་ལབ་ན་ཨ་ནི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཁྱེད་རང་ཚོ་ཆེ་ཨ་ལབ་རེད། ཧ་གོ་སོང་ཨ། དེ་ནང་ལོགས་ལ་འཚང་ཁ་རྒྱག་ནས་འགྲོ་ནས་ཨ་ང་ཡང་ཐོན་གྱི་ཡིན་ལབ་ནས་འགྲོ་གི་མ་རེད། ང་ཚོ་དཀའ་ངལ་དེ་ངོ་ཤེས་ཀྱི་མི་འདུག་ལེ། ངས་ཡག་ག་དེ་ལབ་རྒྱུ་དེ་ལ་ཁྱེད་རང་ཚོ་ལ་ཟུག་ནས་ཨར་བསྟན་གྱི་མི་འདུག་ཨ། ཁྱེད་ཚོ་ད་ལྟ་གཞི་ནས་རེད་ད། ཨ་ད་བར་དུ་འདས་པའི་རིང་ང་ལ་དེ། གཏོར་མ་དང་ལུང་རྟོགས་ཀྱི་བརྒྱུད་ནས། གཏོར་མ་དམ་རྫས་ལུང་རྟོགས་ཀྱི་བརྒྱུད་ནས་རྙོག་དྲ་ག་ཚོད་བྱུང་སོང་། དེ་བསོད་ནམས་མ་ནུ་ཐང་དང་བརྒྱུད་ནས་རྙོག་དྲ་ག་ཚོད་བྱུང་སོང་སྤྱི་ཚོགས་ནང་ལོགས་ལ། དེ་གང་ག་ཁྱེད་རང་ཚོ་གི་ཡང་བསྐྱར་མ་ཨ་ནི་བྱས་ནས་མིག་གསར་པ་གི་གདོང་པ་བཞག་ནས་ཁྱེད་རང་ཚོ་གི་འགོ་ཚུགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཚེ་བརྟན་ཕུན་ཚོགས་འདྲ་པོ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་འདས་པའི་རིང་ང་ལ་ཟླ་བ་ཚེ་རིང་འགྲིག་མ་སོང་། ཟླ་བ་ཚེ་རིང་འགྲིག་མ་སོང་། ཟླ་བ་ཕུན་སྐྱིད་འགྲིག་མ་སོང་ལབ་ཀྱི་ཡོད་རེད། ད་ད་རིང་ཁྱེད་རང་ཚོ་གི་ཡང་བསྐྱར་ཟླ་བ་ཚེ་རིང་དང་། ཟླ་བ་ཕུན་སྐྱིད་གསར་པ་ཅིག་ཡང་ཁྱེད་རང་ཚོ་གི་ཚེ་བརྟན་ཕུན་ཚོགས་དང་ཁོང་ཚོ་གི་བརྒྱུད་ནས་ཡར་བསླང་གི་ཡོད་རེད། ཧ་གོ་ཅི། ཧ་གོ་སོང་ཨ། དེ་འདྲས་བྱས་ནས་འགྲིག་ཡོད་མ་རེད། ང་ཚོ་ལ་རྙོག་དྲ་རང་ཆ་རང་ཆ་དགོས་ཀྱི་ཡོད་མ་རེད། ཐང་གཅིག་མྱངས་རེད་མགོ་ཚོས་པ་བྱེད། ཐང་གཅིག་དེ་ང་ཚོ་མི་དེ་མི་རེད། ནོར་འཁྲུལ་བྱེད་ཀྱི་རེད་བ་ལབ་ཡ་དེ་རེད། གཉིས་གསུམ་བཞི་བྱས་ཚར་ན་དེ་ནོར་འཁྲུལ་མ་རེད་ད། དེ་ཁྱོད་རང་ཚོ་ལངས་ཤོར་རྒྱུ་རེད། སྐྱག་ལངས་ཤོར་རྒྱུ་རེད། འདམ་རྙོག་ནང་ལ་ཉག་ཉག་གཉིས་ཀྱི་འདམ་རྙོག་ནང་ལ་སྐྱིབས་སྟེང་སྐྱིབས་དྲགས་ནས་ད་ཁྱོད་རང་ཚོ་གཙང་མ་ཆགས་སྙིང་བྲོ་གི་ཡོད་མ་རེད། སྐད་ཆ་འདི་རེད། ང་འདི་བཤད་བཤད་ཉིད་ཀྱི་ཐང་ཆད་ཀྱི་འདུག་ཁྱོད་ཚོ་འདམ་རྙོག་ནང་ལ་འགྲེལ་ལོག་རྒྱབ་རྒྱབ་ནས་ཁྱོད་ཚོ་ཐང་ཆད་ཀྱི་མི་འདུག་ད་འདོད་ད་རིང་ག་བ་ལྟ་ཡག་འདུག་ལབ་ནས་ད་འདོད་ཨ་ལྟ་ལྟ་འོ་མ་ཟད་ད་འདོད་འགྲན་བསྡུར་གྱི་རྣམ་པ། འགྲན་བསྡུར་ནང་ལ་ང་ཉི་མ་དང་པོ་ནས་མེད་ལབ་ནས་ངས་ལབ་ཚར་ཡིན། ཧ་གོ་སོང་། I'm not in a competition. ཧ་གོ་སོང་། གལ་སྲིད་ཀམ་པི་ཊི་ཤན་ནང་ལ་ཡོད་པ་ཡིན་ན། སྤྱི་ཚོགས་ཀྱི་སྒང་ལ་བླ་མ་བླ་ཆེན་ནས་བྱས་ནས་མི་ཡ་གི་རྐུབ་བཀྱག་སྒང་ལ་བསྡད་མཁན་ནས་ཡ་གི་སྒང་ནས་བྱས་ནས་ཆོས་སྐྱོང་སྲུང་མ་ནས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཆོས་དང་ཆོས་ལུགས་ཀྱི་སྒང་ནས་བྱས་ནས་ཨོ་རྒྱན་སྟོབས་རྒྱལ་ནས་བྱས་ནས་ཆ་ཚང་སྒང་ལ་ངས་ཤེས་ཡོད། ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ཁ་གྲག་ཕོད་ཀྱི་འདུག་འདི་སྒང་ལ་གྲག་ཕོད་ཀྱི་མི་འདུག་དོ་གལ་ནས་བྱས་ནས། དོ་གལ་ཁྱོད་རང་ཚོ་འདྲེ་རེད་ལབ་ངས་ལབ་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་སོ་སོ་གནད་འགག་རེ་ང་ལ་ཧ་མ་གོ་ནས་ཁྱོད་རང་ཚོ་སྤུ་གུ་ལ་བསམ་བློ་བཏང་ནས་ད། བསམ་བློ་བཏང་། ད་འདི་ཚུགས་ཀྱི་མི་འདུག་གསོད་ཀྱི་རང་ཡིན་ལབ་ཡིན་ན་གསོད། ཁྱོད་རང་ཚོ་ནང་ནང་ལོགས་ལ་གསོད། ཡིན་ནའི་ཁྱོད་རང་ཚོ་བོད་པ་རེད་ད། བོད་པ་གི་འགན་འདི་ཁྱོད་རང་ཚོ་གིས་འཁྱེར་དགོས་ཀྱི་རེད། ལབ་ཡ་དེ་ངས་སྡུག་པོ་ལབ་རེད། དེ་ངས་ལབ་ཐུབ་ཡོད་མ་གཏོགས་སུ་གིས་ལབ་ཐུབ་དོ། ནི་ཁྱེད་རང་ཚོ་ཀམ་པི་ཊི་རང་བྱེད་ཀྱི་ཡིན་པ་ཡིན་ན། དེ་མི་ལ་རང་བཙན་བློ་བཟང་སེང་གེ་ལ་ཨར་མ་བསྟན་ནས་བསྡད་བསྡད་ཡོད་རེད། དེ་ག་ས་ཧོ་ཕུ་ལར་བསོད་ནམས་རྡོ་རྗེ་ནི་བུ་ཆུང་ཁ་བརྡ་དང་བུ་ཆུང་ཁ་བརྡ་ལ་དེ་ལ་རང་དགའ་དགའ་ནས་བསྡད་ཡོད་རེད། དེ་བསྟན་འཛིན་ཤེས་རབ་དེ་སེམས་ཁམས་འཕྲོད་བསྟེན་གཅིག་པོ་མཐོང་བསྡད་ཡོད་རེད། འདས་པའི་གི་ལོ་བཞི་ལྔ་ལ་ང་གི་དེ་ག་ཚོད་སྐད་རྒྱག་རྒྱུ་དེ་ཁྱོད་རང་ཚོ་སུ་གས་མཐོང་མི་འདུག་བ། ལབ་ན་ང་རང་ཚོ་གི་སྤྱི་ཚོགས་དེ་འདྲ་རེད་འདུག་བ། སོ་སོ་གི་ཨ་ཁུ་ཨ་ཞང་དང་སྤུན་ཀྱག་དང་སོ་སོ་གི་གྲོགས་པོ་གྲོགས་མོ་དང་དེ་ཚོ་གཅིག་པོ་མ་གཏོགས་མི་སྤུ་གུ་བེད་སྤྱོད་བཏང་རྒྱག་བྱས་ཨ་ནི་སོ་སོ་གི་འདི་དེ་གཅིག་པོ་ཡིན་ལབ་ཡ་བྱས་བ། ང་ཚོ་བེད་སྤྱོད་འགྲོ་ཁྱོད་ཚོ་གི་བཏང་གི་ཡོད་བསམ་ནས་ང་ཚོ་བེད་སྤྱོད་འགྲོ་གི་མ་རེད་ད། ཧ་གོ་སོང་། ངས་ལབ་སོང་། ངས་ཀྱི་ལག་པ་ལ་ཐག་པ་ཡོད་རེད། ཐག་པ་དེ་ག་དུས་གློད་གློད་རེད་ལབ་ནི། ཧ་གོ་སོང་། དེ་འདྲས་ཀྱི་ཁྱོད་ཚོ་གིས་ང་ལ་ཀམ་པི་ཊི་ཤན་དང་འགྲན་བསྡུར་གྱི་རྣམ་པ་ལ་ཁྱོད་ཡོང་པ་ཡིན་ན་ང་འགྲན་བསྡུར་ནང་ལ་མེད། ང་འགྲན་བསྡུར་བྱེད་འདོད་མེད། ཧ་གོ་སོང་། ང་བྱེད་འདོད་ཁོ་རང་མེད་འགྲན་བསྡུར། ང་ཚོ་འགྲན་བསྡུར་བྱེད་ཡ་ལ་མར་ཐང་ཀ་ལ་བབས་དགོས་ཀྱི་རེད་མ། སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་གི་ཡིན་ལབ་ཀྱི་འདུག་འགྲན་བསྡུར་བྱེད་ཡ་ལ་མར་ཐང་ཀ་ལ་བབས་ནས་སྤང་གི་དང་མཉམ་དུ་ཨ་ནི། Let's get go ལ་མཉམ་དུ་འགྲོ་དགོས་ཀྱི་རེད། ང་ཚོ་དེ་འདྲ་བྱེད་འདོད་ཡོད་མ་རེད། ཧ་གོ་སོང་། ང་ཚོ་གངས་རི་སྒང་ལ་བསྡད་མཁན་རེད། གངས་ཅན་པ་རེད། ག་རེ་ཡིན་པ་དེ་ཡི་གེ་སྒང་ནས་དངོས་གནས་མ་འགྲིག་པ་དེ་གང་ག་གང་ལ་ང་ཚོ་ལབ་ཀྱི་ཡོད་རེད། དབང་ཐང་ཆེན་པོ་ཡོད་ལབ་དེ་དེ་ལབ་ཀྱི་ཡོད་རེད། ཧ་གོ་སོང་། མི་གིས་ག་རེ་ལབ་ལབ་ཀྱི་འདུག་དེ་ལབ་ཀྱི་ཡོད་མ་རེད་ད། ཐ་ན་དེ་མི་དེ་གིས་ང་ལ་ཚུར་སྒང་ལ་བལ་ཡུལ་ནང་ལོགས་ལ་ད་ཆོས་འབྱོར་གླིང་ལ་གོ་སྐབས་ཅིག་རག་སོང་ད་འགྲིག་སོང་ལབ་དུས་སྒང་ལ་ངས་ཁོ་ལ་ལབ་ཀྱི་ཡོད་རེད། ཁྱོད་རང་སེལ་ཕིཤ་རེད། སེལཕ་སེན་ཊར་རེད། ཁྱོད་རང་ཚོ་ཆོས་འབྱོར་གླིང་ལ་མི་3000ལ་གོ་སྐབས་རག་པ་ཙམ་ལ་ཨ་ནི་དབུས་འོས་བསྡུ་འགན་འཛིན་དེ་འགྲིག་གི་ཡོད་པ་ཡིན་པ་ཡིན་ན་ང་དང་ཌོག་ཊར་ཏཱ་ར་ལགས་དེ་ཚོ་ལ་དབྱེ་འབྱེད་བྱུང་བ་དེ་ག་རེ་རེད། ད་ག་ནང་བཞིན་གྱི་ཨུ་རྒྱན་སྟོབས་རྒྱལ་གྱིས་གནོན་ཤུགས་སྤྲོད་རྒྱུ་དེ་ལ་བཤད་མ་ཐུབ་པ་དེ་དེ་ཡིན་ནའི་དྲང་བདེན་རེད་པས། དེ་དམངས་གཙོ་རེད་པས། དེ་གནོན་ཤུགས་རེད། དེ་ཚོ་གང་ལ་བཤད་མ་སོང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་རང་ཡིན། ཁྱེད་རང་ཚོ་བརྒྱ་བཤད་ན་བཤད་སྟོང་བཤད་ན་བཤད། གལ་སྲིད་སང་ཉིན་གནངས་ཉིན་ངས་ཀྱི་རོ། དེ་བུད་མེད་བཙན་གཡེམ་གྱི་སྒང་ལ་ཡིན་ན་རེད། ད་ལྟ་བར་དུ་གཏོར་མ་དམ་རྫས་ལུང་རྟོགས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། ག་བ་ག་བ་ལ་ཁྲིམས་ཐོག་གཏུགས་ན་ངས་ཡག་པོ་ར་བྱེད་ཀྱི་མི་འདུག་བསམ་ན་ཁྱེད་ཚོ་འདི་མ་ལབ། ཨེ་མོ་གི་ཞེ་པོ་ལབ་སྟེ་ཡ་མཐའ་མ་ད་ཤུ་ལ་ཡ་བྱེད་མ་སོང་ལབ་ནི་མ་ལབ། ག་རེ་བྱེད་ལབ་ན་ཁྱོད་རང་ཚོ་རང་གཡང་གི་འདུག་ད། ཁྱོད་རང་ཚོ་ཁ་ཤས་ཀྱིས་གཡང་གི་འདུག་ཁ་ཤས་ཀྱིས་རྐང་བཙུགས་ནས་གཡང་གི་འདུག་ཨ་ནི་གཡང་གི་འདུག་ད་ལབ་ནི་ལབ་ནི་ཚུར་ཨམ་ཅོག་ཟིན་ནི་མར་འཐེན་ཡོང་ན་ཨ་ནི་ཁྱོད་རང་བོ་རིང་རེད་ས། ཁྱོད་རང་ཕ་ལོབ་རེད་ས། ཨ་ནི་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་ནེ་གེ་ཊིབ་ཝའིབ་སྤྲད་ཀྱི་འདུག་ས། དེ་འདྲའི་ནེ་གེ་ཊིབ་ཝའིབ་སྤྲད་ཀྱི་འདུག་ན་ང་རྩ་ནི་ཁྱོད་ཚོ་ལ་དེ་འདྲའི་ནེ་གེ་ཊིབ་ཝའིབ་རག་གི་འདུག་ན་ངས་བཤད་རྒྱུ་ཁོ་རང་བཞག་གོ། ཧ་གོ་སོང་ཨ། ངས་འདི་ཚོ་གང་ག་གང་ལ་ང་ད་རིང་རང་འདུག་ཀེམ་ར་འདི་མ་བསད་པ་དང་རང་I shut down the entire Tibetan community. ཧ་གོ་སོང་ཨ། འགྲིག་གི་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད། ཧ་གོ་སོང་ཨ། དེ་ང་རང་ཚོ་གི་བོད་རྩ་དོན་འདི་ད་དེ་ག་རང་ལ་འགྲུབ་པ་རེད་པས། འགྲུབ་ཡོད་མ་རེད་བ། ཆོས་འབྱོར་གླིང་ལ་འོས་བླུག་ཡ་གི་གོ་སྐབས་སྤྲད་སོང་ལབ་ནི་ང་ཚོ་བོད་རྩ་དོན་འགྲུབ་པ་རེད་པས། འགྲུབ་ཡོད་མ་རེད་བ། རྩ་དོན་still continues. So do not compare. མི་འདས་ང་ཚོ་ང་རང་ཚོ་ནང་ཁོག་ནང་ཁོག་ལ་ཀམ་པེར་བྱེད་ཡ་གི་ལས་ཀ་དེ་མ་བྱེད། སུ་ཨང་ཀི་དང་པོ་དང་སུ་ཆེན་པོ་དང་སུ་first female དང་first women དང་ལབ་ཡ་དེ་ཚོ་བཞག་ངོ་ཚ་གི་ཡོད་ཤི། སྤྱི་ཚོགས་འབའ་ར་གང་རེད། སྤྱི་ཚོགས་ཁོ་རང་ཕ་ལོབ་རེད། ཧ་གོ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གི་སྲིད་དབང་གི་ གང་ག་བཞག་ནས་ང་ཚོ་བོད་མི་མང་ལ་སྤྲད་ནས་ཧ་ལས་པའི་གི་བོད་མི་མང་གི་བདག་པོ་རྒྱག་ཐུབ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་འདི་འདྲ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་སྲིད་དབང་འདི་བཞག་ནས་བོད་མི་མང་ལ་ཚུར་རྩིས་སྤྲད་ཚར་ནས་མི་མང་ལ་སོ་སོ་སོ་སྲིད་སྐྱོང་བདམས་མ་ལབ་ནས་ཡར་ལབ་ནས་གསུངས་པ། ཨ་ནི་སྤྱི་ཚོགས་གང་ག་འཁྲུག་ཤ་བདེ་པོ། སྤྱི་ཚོགས་གང་ག་ང་ལ་དགོས་དེ་ང་ལ་དགོས་ང་ལ་དགོས་ལབ་ནས་རྐུབ་བཀྱག་སྒང་ལ་བཞག་པ་ཡིན་ནའི་ཨབ་སུན་སྡོད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་ཆགས་ནས་ང་ཚོ་དངོས་ཡོད་གནས་ཚུལ་གྱི་སྒང་ལ་གཏིང་ཟབ་པོ་སྒང་ལ་བསྡད་ནས་ང་ཚོ་གིས་བཤད་ཀྱི་ཡོད་རེད། ཕྱོགས་རིས་དང་དཔུང་རིས་མེད་པའི་སྒང་ནས་ང་ཚོ་གིས་བཤད་ཀྱི་ཡོད་རེད། བཤད་པ་འདི་ལ་ཁྱོད་རང་ཚོ་ལ་ནེ་གེ་ཊིབ་ཝའིབ་རག་གི་འདུག་ན། ཨ་ནི་ཁྱོད་རང་ཚོ་ནེ་གེ་ཊིབ་ནང་ལ་བསྡད་བསྡད་ཉིད་ཀྱི་ཨ་ནི་ནེ་གེ་ཊིབ་ནེ་གེ་ཊིབ་པོ་ཟི་ཊིབ་ལབ་ཀྱི་འདུག་འོ་དེ་ཆགས་བསྡད་རེད་ཁྱོད་ཚོ། ཧ་གོ་སོང་ཨ། ཁྱོད་ཚོ་དངོས་གནས་པོ་ཟི་ཊིབ་མ་རེད་ད། ཁྱོད་ཚོ་བོད་པ་ཡིན་ལབ་ཡ་ལ་ཨ་ལེ་དང་པོ་མི་རེད་མི་འདུག་ལབ་ཀྱི་ཡོད་རེད་ང་གིས། ཁྱོད་ཚོ་མི་འདྲ་བོ་རེད་མི་འདུག་ལབ་ཀྱི་ཡོད་རེད། མང་ཆེ་ཅིག་ད་ག་ཚོད་དུས་ཚོད་མ་འཁྱོངས་ནས་ཨ་ནི་སོ་ཤལ་མི་ཌི་ཡ་ནང་ལ་ཡང་ཁ་ཤས་ཀྱིས་རྐང་བཙུགས་ནས་ཡང་ཁ་ཤས་ཀྱིས་ཡང་ཨེ་འདྲ་ཞིག་འགྲོ་གི་ཡོད་རེད། ད་ག་རང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་དེ་ལ་བསྡད་ནས་དྲ་རྒྱ་སྒང་ལ་རྟག་པར་རང་བཞིན་དོན་དེ་ཡ་དེ་དགའ་གི་མི་འདུག་གཞན་དེ་བྷི་རེ་ཀིང་ནིའུ་སི་ཁྱེད་ཚོ་ད་རིང་ལབ་ཀྱི་འདུག་དེ་ང་ལ་མདང་དགོང་རང་རག་མདང་དགོང་ངས་ལའིབ་འགྲོ་ནས་ལའིབ་འགྲོ་ཚར་བ་དང་ན་ང་ལ་ཝོའི་སི་མེལ་ཏིང་ཏིང་ཏིང་ལབ་ནས་སླེབས་ཀྱི་འདུག་དེ་དུས་དེ་ང་རང་རག་ཚར་རེད་ང་ལ། ང་ཚོ་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། ངས་ཁོ་ལ་ཁྱེད་རང་ཚོ་སུ་ཝར་ཐི་རེད། ཁྱེད་རང་ཚོ་སེལ་ཕིཤ་རེད། ཁྱེད་རང་ཚོ་སོ་སོ་གཅིག་པུ་ལ་འོས་བླུག་ཡག་གི་གོ་སྐབས་ཅིག་རག་སོང་ལབ་དུས་གང་ལ་ང་ཚོ་མིག་བཙུམ་པ་རེད་པས། ང་ཚོ་ནི་མི་ང་རང་ལས་རག་མ་སོང་། ཌོག་ཊར་ཏཱ་ར་ལགས་ལས་དྲང་བདེན་བྱུང་མ་སོང་ལབ་ནས་སྐད་རྒྱག་གི་ཡོད་ཀྱི། ད་མཉམ་དུ་ཆོས་འབྱོར་གླིང་ལ་ནི་མཉམ་དུ་ཁྲིད་ཡོང་གི་ཡོད་རེད། ད་ཆོས་འབྱོར་གླིང་ལ་རག་སོང་ལབ་ནས་ཆོས་འབྱོར་གླིང་འགྲོ་བཞག་པ་ཡིན་ན་ཨ་ནི་ང་དང་ཌོག་ཊར་ཏཱ་ར་ལགས་མ་གི་མ་གཡུག་བཞག་པ་ར། དེ་འདྲ་བྱས་པ་ཡིན་ན་སྤྱི་ཚོགས་དེ་མཉམ་དུ་མཉམ་དུ་ཁྲིད་ཐུབ་ས་རེད་པས། རྡོག་རྩ་གཅིག་སྒྲིལ་ལ་སླེབས་ས་རེད་པས། ཌོག་ཊར་ཏཱ་ར་ལགས་ཀྱི་བི་ཌི་ཡོ་སི་ཚོ་ལ་ནི་ཁྱེད་ཚོ་ལའིཀ་སི་དང་བིའུ་སི་དང་ཤེར་སི་དང་སྤྲད་མཁན་མང་པོ་འདུག་སྤྲད་ནས་ག་རེ་འགོ་ཚུགས་སོང་། མཐའ་མ་མཐའ་ཤུལ་ལ་ཁྱེད་ཚོ་གི་རྙོག་པ་དེ་བདག་བདག་ཆགས་ནས་ཡ་ཁྱི་མ་ཁྱི་བྱས་པ་གཅིག་པུ་རེད་མ་གཏོགས་ཇ་སི་ཊིས་ངོ་མ་དེ་རྩོད་ཐུབ་སོང་རྩོད་ཐུབ་མ་སོང་ཨ། དེ་ཌོག་ཊར་ཏཱ་ར་ལགས་ཀྱི་དམ་བཅའ་དམ་བཅའ་དེ་ལ་དབུས་འོས་བསྡུ་ལྷན་ཁང་གིས་ད་བྱེད་ཐབས་ཡོད་མ་རེད། དགོངས་དག་ཞུ་རྒྱུ་རེད། ངོས་ལེན་བྱེད་རྒྱུ་རེད། གཅིག་པ་གཅིག་རྐྱང་ངེད་ཀྱི་གནས་སྟངས་ག་ལ་ཡིན་པ་ཡིན་ནའི་ཁོ་གིས་དགོངས་དག་ཞུ་རྒྱུ་རེད་མ་གཏོགས་ལྷག་ཡོད་མ་རེད། ག་ལ་འོས་རྫོགས་ཚར་བ་རེད། ང་ཚོ་གི་འོས་དེ་བསྐྱར་མ་བྱེད་དགོས་ཡོད་ལ་ང་ཚོ་ལ་དགོས་ཡོད་མ་རེད། ཡིན་ནའི་ཁོ་རང་གིས་དགོངས་དག་ཞུ་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་མ་རེད། ཁོ་རང་ཚོ་གསུམ་དེ་རྐུབ་བཀྱག་གོང་གནས་སྒང་ནས་མར་བབས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ག་ལ་ན་ཏག་ཏག་བསྡད་མ་སོང་ལ་ནི། ད་རིང་ཆོས་འབྱོར་གླིང་ལ་གོ་སྐབས་སྤྲད་ནས་ཨ་ནི། ཁོ་རང་གི་ནོར་འཁྲུལ་དེ་ཁས་ལེན་ནས་འགྲིག་པ་རེད་པས་ལབ་ན་འགྲིག་ཡོད་མ་རེད་ད། ཁོ་རང་ཚོ་གསུམ་རྐུབ་བཀྱག་མར་གློད་དགོས་ཀྱི་ཡོད་རེད་ད། བི་ཀོས་ཁྱོད་རང་ཚོ་གསུམ་དེ་རྐུབ་བཀྱག་སྒང་ལ་བསྡད་ལོག་ཡ་མི་འདུག་ཧ་གོ་སོང་ཨ། ཨ་ནི་དེ་གི་བརྒྱུད་ནས་ད་རིང་ཁྱོད་རང་ཚོ་གི་ཆོས་འབྱོར་གླིང་ལ་མཐའ་མ་མཐའ་ཤུལ་ལ་འོས་བླུག་བཅུག་ཡ་རང་ཡིན་པ་ཡིན་ན་དང་པོ་ནས་ག་རེ་བྱས་ནས་བཀག་ཡིན་པ། ད་ག་རང་གི་རྣམ་པ་ག་རེ་སྟོན་གྱི་འདུག་ལབ་དུས་སྒང་ལ་ཁྱོད་རང་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོགས་པ་བསྐངས་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་སྒང་ལ་ཆབ་སྲིད་ནག་པོ་འཁྲབ་སོང་། དེ་བྱས་ནས་ཁྱོད་རང་ཚོ་གསུམ་དེ་དགོངས་པ་ཞུ་དགོས་ཀྱི་ཡོད་ལབ་ནས་དེ་བཤད་དགོས་ཀྱི་ཡོད་རེད། ལ་ཡ་ལ་མེད་གཉིད་ཁོ་རང་ཉལ་མེད་ན་ཁོ་རང་ཆོག་གི་མེད་ད་ལབ་ནས་མངགས་བཞག་ཡོད་ལབ་ཀྱི་ཡོད་རེད། ཕོན་ག་ཚོད་བཏང་ན་ཕོན་འགྲོ་གི་མི་འདུག་ལབ་ཀྱི་ཡོད་རེད། དེ་ཚོ་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད། དེ་ཚོ་གི་སྐྱག་རྫུན་སྟོན་གྱི་ཡོད་རེད། མ་བི་སྟོན་གྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཧམ་པ་བཤད་ཀྱི་ཡོད་རེད། ང་ཚོ་འདི་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད།